སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ། བདག་ནི་སྐྱབས་སུ་མཆིའོ། མཐའ་ཡས་ཆོས་དབྱིངས་རྒྱལ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ང་དང་ང་ལ་མི་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་བདག་ཞི་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་ནས། དཔེ་རབ་ཅིག་བཀོད་པ་ཡིན་ན། ཆར་དུས་ཀྱི་སྐབས་སུ་མཚན་མོ། མཚན་གང་མུན་པ་ནག་པོ། ཆར་སྤྲིན་སྟུག་པོ་དཀྲུགས་པའི་སྐབས་ལ་ཡ། དུས་ཚོད་མང་ཆེ་བ་དེ་ད་མུན་པ་ནག་པོ་བྱས་ནས་བསྡད་ཀྱི་ཡོད་རེད། ནས་སྐབས་སྐབས་ལ་ཡ། གློག་གི་འོད་འཁྱུག་པའི་སྐབས་ལ། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དུས་ཚོད་ཐུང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 ་ཅིག་གི་རིང་ལ་ཡ། སྣང་བ་ཅིག་ཡོང་གི་ཡོད་རེད། ད་དཔེ་དེ་དང་མཚུངས་པ་བྱས་ནས། སངས་རྒྱས་ཀྱི་ཕྲིན་ལས་ལ་བརྟེན་ནས། འཇིག་རྟེན་སྐྱེ་འགྲོའི་ཁྲོད་དུ་བརྒྱ་ལམ་ན། སྐབས་སྐབས་ལ་ཡ། བརྒྱ་ལམ་ཞེས་པ་དེ། གྲངས་ཀ་100་རེ་བྱས་པ་ཡིན་ན་དེའི་ནང་ནས་གཅིག་རེ་བ་1%ཙམ་རེ་བ་དེ་འདྲས། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འཇིག་རྟེན་བསོད་ནམས་ཞེས་པ་དེ། འཁོར་བའི་གང་ཟག་གི་རྒྱུད་ལ་རྣམ་དཀར་གྱི་ཆོས་སྐྱེ་བ་དང་། དེ་ལ་བརྟེན་ནས་བདེ་འགྲོའི་རྟེན་བཟང་གོ་འཕང་ཐོབ་པ་ལ་སོགས་པ། དེ་ཚོ་ཡང་སངས་རྒྱས་ཀྱི་ཕྲིན་ལས་བརྟེན་ནས། འཇིག་རྟེན་བསོད་ནམས། སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འདུག་ཟིན་པ་རེད། སངས་རྒྱས་ཀྱི་ཕྲིན་ལས་མ་འཇུག་པ་ལ་ཡང་རྣམ་དཀར་གྱི་བྱ་བ་བསྐྲུན་མི་ཐུབ་པ་དང་། རྣམ་དཀར་གྱི་བྱ་བ་མ་བསྐྲུན་པ་ལ་ཡང་བདེ་འགྲོའི་གོ་འཕང་ཐོབ་མི་ཐུབ་པ། དེ་ཡིན་ཙང་ཐམས་ཅད་སངས་རྒྱས་ཕྲིན་ལས་རག་ལས་པ་ནི། སངས་རྒྱས་ཀྱི་ཕྲིན་ལས་རག་ལས་པ་ཡིན་ན་སངས་རྒྱས་དུས་རྟག་ཏུ་བརྩེ་བ་ཐུགས་རྗེ་ཆེན་པོས་གཟིགས་བཞིན་པ་ཡིན་ཙང་། ཨ་ནི་རྒྱུན་དུ་ཕྲིན་ལས་མི་འཇུག་པ་དེ་གང་ཡིན་ན་བསམ་དྲན་སྲིད་པ་རེད། རྒྱུན་དུ་ཕྲིན་ལས་མི་འཇུག་པ་དེ་ཕྲིན་ལས་འཇུག་པའི་བྱ་བ་དེ། རང་གི་རྒྱུད་ལ་སངས་རྒྱས་ཕྲིན་ལས་འཇུག་ནུས་པའི་བག་ཆགས་ཅིག་ངེས་པར་དུ་སད་དགོས་ཀྱི་ཡོད་རེད། དེ་ལྟ་བུ་བག་ཆགས་སད་པ་ལ་སྤྱིར་སངས་རྒྱས་ཕྲིན་ལས་རག་ལུས་པ་རེད་དེ། དེ་འདྲ་བའི་སངས་རྒྱས་ཕྲིན་ལས་དེ་རང་གི་རྒྱུད་ལ་འཇུག་དང་མ་འཇུག་དེ་རང་གི་འབད་པ་དང་རྩོལ་བ་དང་བྱེད་ཕྱོགས་ལ་རག་ལས་པ་བཅས་འདུག་ཟིན་པ་རེད། མེ་དུ་དང་སྤྲ་བ་ལྟ་བུ། ལྕགས་དང་རྡོ་བརྡར་བའི་རྗེས་ལ་ཡང་མེ་ཅིག་འབར་གྱི་ཡོད་རེད་དེ། དེ་གཉིས་མཉམ་དུ་མ་བརྡར་བ་ཡིན་ན་ལོགས་ཀ་ལོགས་ཀ་བཞག་པའི་སྐབས་ལ་ཡང་ཕན་ཐོགས་གང་ཡང་ཡོད་མ་རེད་པ། ད་བརྡར་བ་དེ་སྐྱེས་བུའི་བྱེད་པ་ལ་ལྟོས་དགོས་ཡ་ཆེ། ད་ང་རང་ཚོས་སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་གོ་སྐབས་བསྐྲུན་ཐུབ་དང་མ་ཐུབ་དེ་སོ་སོའི་ད་ཁ་ཐོག་ལ་ལྟ་ཡ་རེད། ཡིན་ནའི་དུས་དང་རྒྱུ་སྨིན་པའི་སྐབས་ལ་ཡང་སངས་རྒྱས་ཕྲིན་ལས་ངེས་པར་འཇུག་པ་དེ་ཐུགས་རྗེ་ཆེན་པོ་ལ་དུས་ལས་ཡོལ་བ་མེད་པ་ཡིན་ཙང་དེ་ངེས་པར་འཇུག་པ་རེད། ད་དེ་འདྲ་བའི་རེས་འགའ་ཙམ་ལ་རྙེད་པའི། དཀའ་ལས་ཁག་པོ་གཅིག་གི་ཐོག་ནས་རེས་འགའ་ཙམ་ལ་རྙེད་པའི་དལ་བའི་རྟེན་བཟང་པོ་དེ་དོན་མེད་ཆུད་ཟོས་ལ་མ་སོང་བ་བྱས་ནས་དོན་དང་ལྡན་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དོན་དང་ལྡན་པ་བྱེད་ཟེར་ཡ་དེ། མ་མཐའ་ལ་ཕྱི་མ་ངན་སོང་དུ་མི་ལྟུང་བར་བདེ་འགྲོའི་རྟེན་བཟང་རིམ་བརྒྱུད་ཐོབ་ཐུབ་ཡ་ཅིག་དང་། བདེ་འགྲོའི་རྟེན་བཟང་རིམ་བརྒྱུད་ཐོབ་ཐུབ་པ་ཡིན་ན་ཡང་འཁོར་བའི་སྡུག་བསྔལ་ལས་མ་གྲོལ་བ་ཡིན་ཙང་འཁོར་བ་སྡུག་བསྔལ་རྒྱ་མཚོ་ལས་སྒྲོལ་ཐུབ་པ་ཞིག་དང་། རང་ཉིད་འཁོར་བ་ལས་གྲོལ་བ་ཡིན་ན་ཡང་མ་གྱུར་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱིས་མནར་བ་ཡིན་ཙང་དེ་ལས་སྒྲོལ་བའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ་དེ་ད་ང་རང་ཚོ་མེད་དུ་མི་རུང་བའི་ལས་སྐབས་སུ་བབས་པའི་ལས་འགན་ཆེན་པོ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་། གོ་འཕང་སྒྲུབ་པའི་ལམ་ཉམས་སུ་ལེན་དགོས་པ་དང་ལམ་ཉམས་སུ་ལེན་པ་ལ་ཡང་ཤེས་དགོས་པ། ཤེས་པའི་ཆེད་དུ་ཐོས་བསམ་གྱི་སྒོ་ནས་སངས་རྒྱས་ཆོས་ལ་སློབ་སྦྱོང་བྱེད་དགོས་པ་འདུག་ཟིན་པ་རེད། འོ་དེ་འདྲ་ཡིན་ཙང་ཐོག་མ་ལམ་ཡང་དག་པ་ལ་ཡ་ཐོས་པ་དང་བསམ་པའི་སྒོ་ནས་འཇུག་དགོས་ཡ་དེ་ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་ཡོད་ན་མེད་ན་དེ་འདུག་ཟིན་པ་རེད། སྤྱིར་བཏང་ད་ ཕྱག་འཚལ་སྐོར་སྦྱོང་ལ་སོགས་པ་དང་གཟུངས་སྔགས་བཟླས་བརྗོད་ལ་སོགས་པ་ལུས་ངག་དགེ་བ་དེ་ཚོ་ལ་ཡང་རླབས་ཆེན་གྱི་བསོད་ནམས་གསོག་པའི་ནུས་པ་ཡོད་རེད་དེ། དེའི་བསོད་ནམས་གསོག་པ་ལ་བརྟེན་ནས་རྒྱུད་ཀྱི་སྤུས་ཀ་དེ་རང་རང་གི་སེམས་རྒྱུད་ཀྱི་སྤུས་ཀ་དེ་དག་འགྲོ་ཡ་དེ་ཁག་པོ་རེད། སྡིག་པ་དག་པ་དང་ཅིག་གི་ངན་སོང་གི་སྡུག་བསྔལ་ནས་སྐྱོབ་པ་ལ་སོགས་དེ་འདྲས་ཀྱི་ཡོང་ཐུབ་ཀྱི་རེད་དེ། དེ་ལས་གཞན་པའི་ས་དང་ལམ་རིམ་གྱིས་བགྲོད་ནས་རྡོ་རྗེ་འཆང་གོ་འཕང་རྙེད་ཡ་ལ་ཡ་བསོད་ནམས་ཀྱི་ཚོགས་གསོག་པའི་མཐུན་རྐྱེན་ཙམ་ཞིག་རེད་མ་གཏོགས་དེ་གིས་རྒྱུད་སྦྱངས་པའི་བྱ་བ་བྱེད་ཀྱི་ཡོད་མ་རེད། རྒྱུད་སྦྱངས་པའི་བྱ་བ་དེ་ག་འདྲས་བྱེད་དགོས་ཟེར་ན་ཆོས་ལ་ཐོས་བསམ་བྱས་ནས་བྱེད་དགོས་ཀྱི་རེད། ཐོས་པ་བྱས་པའི་རྗེས་ལ་ཡ་ཨ་ནི་ཆོས་ལ་རྨོངས་པའི་རྨོངས་པ་དེ་སེལ་འགྲོ་ཡ་དང་། དེ་སེལ་ལ་བརྟེན་ནས་གང་ཉམས་སུ་ལེན་པ་དེ་རང་གི་རྒྱུད་ལ་སྦྱར་བ་ལ་བརྟེན་ནས་ཨ་ནི་རྒྱུད་ཚུལ་དྲག་རུ་འགྲོ་ཡ། འོ་དེ་འདྲ་ཡིན་ཙང་ཐོས་བསམ་སྒོམ་གསུམ་ལམ་ནས་འཇུག་པ་མ་གཏོགས་པས། གང་ལྟར་རང་གི་སེམས་རྒྱུད་ལ་འགྱུར་བ་ཞིག་བཏང་ནས་ཆོས་རྣམ་དག་ཅིག་འགྲུབ་ཡ་དེ་ཐོས་བསམ་སྒོམ་གསུམ་གྱི་ལམ་ནས་མ་གཏོགས་འགྲོ་ཡ་མེད་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཐོས་པ་རྣམ་པར་དག་པ་ཞིག་བྱས་སྙམ་པའི་ཀུན་སློང་བཟང་པོ་ཞིག་དགོས་ཡ་དང་། ད་ཐོས་པ་བྱ་བའི་ཡུལ་དེ་ཡང་ཆོས་ཚད་དང་ལྡན་པ་ཞིག་དགོས་ཡ་དེ། སྟོན་པ་ཐུགས་རྗེ་ཅན་གྱི་ཞལ་ནས་གསུངས་པ། འཕགས་ཡུལ་གྱི་དཔལ་སྤྲུལ་རྣམས་དང་བོད་ཀྱི་གངས་ཅན་མཁས་གྲུབ་རྣམས་ཀྱིས་བཀྲལ་བ། སྐྱེས་བུ་དམ་པ་རྣམས་ཉམས་སུ་བླངས་ནས་གྲུབ་པའི་གོ་འཕང་མཐོན་པོ་བཞེས་པ། ཨང་དེ་འདྲས་ཀྱི་ཚད་དང་ལྡན་པ་གི་ཆོས་ཅིག་ལ་ཐོས་བསམ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་འདྲ་བའི་ཆོས་ཀྱི་ནང་ནས་ཆེས་མཆོག་ཏུ་གྱུར་པ། རྒྱུད་ཐམས་ཅད་ཀྱི་རྒྱལ་པོ་མདོ་ཐམས་ཅད་ཟ་མ་ཏོག་ལྟ་བུར་གྱུར་པའི་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་ཟེར་ཡ་དེ་ད་ལྟ་ང་ཚོས་འཆད་པར་བྱ་བའི་ཆོས་དེ་དེ་ཡིན་པ་རེད། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། སྤྱི་ཡི་རྣམ་པར་གཞག་པ་དང་རྩ་བའི་ཚིག་དོན་བཤད་པ་གཉིས་བྱས་ནས་ཡོད་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། ད་རྩ་བའི་ཚིག་དོན་བཤད་པ་དེ་ལ་ཡང་གསུམ་བྱས། མཚན་གྱི་དོན་བརྗོད་བྱ་གཞུང་གི་དོན་གསུམ་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས་ནས་གཞུང་གི་དོན་བཤད་པའི་སྐབས་དེ་ཡིན། ད་གཞུང་གི་དོན་བཤད་པ་དེ་ལ་ཡང་ཞུས་པའི་ལེའུ་དང་། ཞུས་ཤིང་གནང་བའི་རྒྱུད་དོན་ལ་འཇུག་པའི་ཡན་ལག་ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ་དང་། ཞུས་ཤིང་ལན་གནང་བའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། ད་དང་པོ་ཞུས་ཤིང་ལན་གནང་ནས་ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ་དེ་གསུངས་ཟིན་པ་བྱས། ད་གཉིས་པ་ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་ལ་བཞི་ཡོད་པས། བརྗོད་བྱ་ལུས་ཀྱི་རྣམ་པར་གཞག་པ། བརྗོད་བྱའི་ལུས་རྣམ་པར་གཞག་པ། ཡན་ལག་གི་རང་བཞིན་རྒྱས་པར་བཤད་པ། ཇི་ལྟར་བཤད་པའི་མཇུག་བསྡུ་བ། དེ་ལ་སྡུད་པ་པོའི་རྗེས་སུ་རང་བ་བྱས་ནས་ཕུལ་བ་བྱས་ནས་བཞི་ཡོད་པ་དེ་ནང་ནས། ད་དེའི་ཐོག་མ་བརྗོད་བྱའི་ལུས་རྣམ་པར་གཞག་པ་དེ་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ། གཉིས་པ་ཡན་ལག་གི་རང་བཞིན་རྒྱས་པར་བཤད་པ་དེ་སྐབས་སུ་སླེབས་ཡོད་རེད། གཉིས་པ་རང་ཡན་ལག་གི་རང་བཞིན་རྒྱས་པར་བཤད་པ་དེ་ལ་རིགས་དྲུག་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་བཀོད་པའི་ལེའུ་བཤད་པ། ཡེ་ཤེས་ལྔ་ཡི་ལེའུ་བཤད་པ་བྱས་ནས། དཀྱིལ་འཁོར་བསྟོད་པའི་ལེའུ་བཤད་པ། ཡེ་ཤེས་ལྔའི་ལེའུ་བཤད་པ་བཅས་གཉིས་ཡོད་པའི་ནང་ནས། ད་ད་ལྟ་དང་པོའི་དེ་སྐབས་དེ་ཡིན། ད་དང་པོ་དེ་ལ་ཡང་མདོར་བསྟན་དང་རྒྱས་བཤད་གཉིས་བྱས། དང་པོ་མདོར་བསྟན་ལ་ཡང་རྩ་བའི་ཚིག་དོན་བཤད་པ་དང་། དབྱེ་བ་གཉིས་ཀྱི་ཡི་གེ་གཉིས་ཀྱི་སྒྲུབ་ཚུལ་དང་། མཚོན་དོན་བཤད་པ་བྱས་ནས། ད་དེ་ས་བཅད་རེ་རེ་བཞིན་ནས་འགྲོ་ཡ་ལ་ཡ་ད་ཕལ་ཆེར་ཐོས་བསམ་གནང་མཁན་མང་ཆེ་བ་ཅིག་གིས་དེ་གསལ་པོ་ཅིག་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ལེའུ་བཞི་པའི་སྐབས་ལ་ག་རེ་བཤད་ཡོད་རེད་ཟེར་ན། སྦྱོར་བཞི་བྲལ་བའི་མངོན་པར་བྱང་ཆུབ་པའི་ཚུལ་དེ་བཤད་ཡོད་རེད། དེ་ཁ་སང་ཞུས་ཟིན་པའི་དེ་ཤོ་ལོ་ཀ་གསུམ་པོ་དེ་ཡི་གཉིས་དེ་སྔགས་ཀྱི་ཤོ་ལོ་ཀ་བྱས། གཅིག་དེ་བོད་སྐད་ཀྱི་ཤོ་ལོ་ཀ་བྱས་ནས་དེ་ནང་ལ། རིག་སྔགས་རྒྱལ་པོ་དྲུག་དང་ལྡན་པས། གང་བརྗོད་ཡོད་རེད་ཟེར་ན། སྒྱུ་འཕྲུལ་དྲ་བ་མངོན་པར་རྫོགས་པར་བྱང་ཆུབ་པའི་ལེའུ་དེ་གསུངས་པ་རེད། ད་སྒྱུ་འཕྲུལ་དྲ་བ་མངོན་པར་རྫོགས་པར་བྱང་ཆུབ་པའི་ལེའུ་དེའི་ནང་ལ་ཡང་ཚུལ་མང་པོ་ཞེ་པོ་ཅིག་འདུས་ཡོད་རེད། གང་ལྟར་མངོན་པར་རྫོགས་པར་བྱང་ཆུབ་པའི་ཚུལ་སྣ་ཚོགས་ཤིག་དེ་རྣམས་གང་ཡོད་པ་བྱས་ཏེ་ཁ་སང་ཞུས་པ་ནང་བཞིན་དེ་གསུངས་པ་རེད། ད་དེའི་རྗེས་ལ་དེ་ལྟ་བུའི་ལམ་ནས་མངོན་པར་རྫོགས་པར་བྱང་ཆུབ་པའི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ། འཇམ་དཔལ་གྱི་མཚན་ལ་བསྟོད་པའི་ཚུལ་གྱིས་ད་ལེའུ་རྗེས་མ་བྱས་ནས་མར་གསུངས་ཡོང་གི་རེད། ད་ད་ལྟ་འདིའི་རྗེས་ལ་ཡོང་ཡག་གི་ལེའུ་དེ། རིགས་དྲུག་པ་རྡོ་རྗེ་འཆང་ལ་བསྟོད་པའི་ཚུལ་དེ་རེད། ད་རིགས་དྲུག་པ་རྡོ་རྗེ་འཆང་ལ་བསྟོད་པའི་ཚུལ་འདིའི་ནང་ལ། རྩ་བའི་ཚིག་གིས་ཟིན་པ་དོན་དག་ད་ཉུང་ཉུང་རབ་ཅིག་རེད། ད་རྩ་བའི་ཚིག་གིས་མ་ཟིན་པ་ལ་ཡ། སྐབས་འདིར་བསྟན་པའི་བརྗོད་དོན་རྒྱ་ཆེན་པོ་ཞེ་པོ་ཅིག་འདི་སྐབས་དེ་ད་ཕལ་ཆེར་འཇམ་དཔལ་མཚན་བརྗོད་ཀྱི་བརྗོད་བྱའི་གནས་སྟངས་མང་ཆེ་བ་ཅིག་གཞི་རུ་སྤུངས་ས་དེ་ལེའུ་ལྔ་པ་འདིའི་ནང་ལ་རེད། བྱས་ཙང་དེ་ལ་ཡ་ད་ས་བཅད་ད་འདི་མདོ་བསྡུས་ཞུས་པ་ནང་བཞིན། མདོ་བསྟན་རྒྱས་བཤད་གཉིས་བྱས། ད་མདོ་བསྟན་དེ་ལ་ཡ་དང་པོའི་དོན་དག་མདོ་བསྡུས་རབ་བྱས། ད་རྒྱས་བཤད་ཀྱི་ནང་ལ། རྩ་བའི་ཚིག་དོན་བཤད་པ་དེའི་ནང་ལ་ཡ། དབྱེ་བ་གཉིས་ཀྱི་ཡི་གེ་སྒྲུབ་ཚུལ་དེ་གསུངས་ཡོད་རེད། དབྱེ་བ་གཉིས་ཀྱི་ཡི་གེ་སྒྲུབ་ཚུལ་ཟེར་དུས་ག་ལ། དབྱེ་དང་བའང་གི་ཡི་གེ་དེ། རྒྱ་གར་གྱི་དབྱངས་དང་གསལ་བྱེད་50་ཐམ་པའི་ནང་ནས་ག་འདྲས་བྱས་ནས་བྱུང་བ་རེད། དེ་ཡི་སྒྲ་ཡི་སྒྲུབ་ཚུལ་གཅིག་བཤད་ཀྱི་ཡོད་རེད། ད་དེ་གཟུགས་ཀྱི་སྒྲུབ་ཚུལ་བཅས་བཤད་ཀྱི་ཡོད་རེད། ད་སྒྲ་ཡི་སྒྲུབ་ཚུལ་དེ་ལེགས་སྦྱར་གྱི་ལུང་དུ་སྟོན་པ་ལ་ཡ་རྒྱུས་ཡོད་མཁན་ཅིག་མེད་པ་ཡིན་ན་ང་ཚོས་བཤད་ནས་གོ་བརྡ་འཕྲོད་ཡ་ཟེར་མཁན་ཡོད་མ་རེད། ཡི་གེ་ག་འདྲས་ག་འདྲས་སེ་ཕར་ཚུར་སྦྱར་ནས་མཚམས་སྦྱར་ནས་བྱུང་བ་དེ་ཤེས་དགོས་རེད། ད་ཡིག་གཟུགས་ཀྱི་སྒྲུབ་ཚུལ་བཅས་བཤད་ཡོད་རེད། ཡིག་གཟུགས་ཀྱི་སྒྲུབ་ཚུལ་དེ་ག་འདྲས་བྱས་ནས་བཤད་ཡོད་རེད་ཟེར་བྱས་ན། ད་འདི་དེ་བ་ནཱ་ག་རི། རྒྱ་གར་གྱི་དེ་བ་ནཱ་ག་རི་དེ་ཡང་ད་སྔོན་མའི་དེ་བ་ནཱ་ག་རི། མའི་ཐི་ལི་གི་ཡིག་གཟུགས་རྙིང་པ་དེའི་ནང་ནང་བཞིན་ཅན་བྲིས་པ་ཡིན་ན། ད་ལྟ་ང་ཚོས་བྲིས་ཡ་དེ་ལཉྫ་དང་ཝར་ཏུ་ཟེར་ཡ་བོད་པས་རྒྱ་ཡིག་བྲིས་པའི་སྐབས་ལ་ལཉྫ་དང་ཝར་ཏུ་ནང་བྲིས་པ་རེད། ལཉྫའི་ནང་ལོགས་ལ་གཟུགས་དེ་ཆ་ཚང་ཅིག་ད་ལྟ་འདི་ནང་ནས་བཤད་པ་ནང་བཞིན་ཅིག་ཡོང་ཡ་ཁག་པོ་རེད། དེ་དང་དེ་ནས་དབྱེ་བ་གཉིས་ཀྱི་སྔགས་ཀྱི་དོན་བཤད་པ། འོ་འདུག་བྱས་ནས་ཡི་གེ་སྒྲུབ་ཚུལ་དང་མཚོན་དོན་བཤད་པ་གཉིས་བྱས། ད་གཉིས་པ་རྒྱས་པར་བཤད་པ་ལ་ཡ། དབྱིངས་ཀྱི་རྣལ་འབྱོར། སྔགས་དང་ཆོས་ཀྱི་རྣལ་འབྱོར། དེ་བཞིན་ཉིད་ཀྱི་རྣལ་འབྱོར་བཅས་ནི་རྩ་བའི་དང་པོ་ས་བཅད་གསུམ་བྱས། ད་དེ་འདྲ་ཡིན་ཙང་། ད་ལྟ་དབྱེ་བའང་གི་ཡི་གེ་སྒྲུབ་ཚུལ་དང་དབྱེ་བའང་གི་མཚོན་དོན་དེ་ཚོ་རེ་རེ་བྱས་ནས་ཞུ་མི་དགོས་པ་བྱས། རྩ་བའི་ཚིག་གིས་ཟིན་པ་ལས་བརྒལ་ཡོད་མ་རེད། རྩ་བའི་ཚིག་གི་ནང་ལ། གོང་དུ་གསུངས་པའི་སྔགས་དེ་ཨ་ཨ་ནས་འགོ་བཙུགས་པ་ཡིན་ཙང་། དང་པོ་དེ་ཨ་དེ་རེད་པ། བྱས་ཙང་ཨ་དེའི་བཤད་པ་ནས་ཁ་ཐུག་ནས་ཡང་མར་ཐོན་ཡོང་ར་ཅིག་རེད། ད་ཡིན་ནའི། རྒྱ་གར་གྱི་འགྲེལ་བཤད་མཁན་པོ་ཚང་མ་ལབ་པའི་འདིའི་སྐབས་ལ་ཡ། དབྱེ་བའང་གི་མཚོན་དོན་དེ་རྒྱས་པ་ཞིག་འདིའི་སྐབས་དེ་བཤད་པ་རེད། དེ་གང་ཡིན་ཟེར་ན། བསྟན་བཅོས་ཀྱི་བརྗོད་བྱའི་ནང་ལ་སླེབས་ཀྱི་ཡོད་རེད། དངོས་སུ་ཚིག་གིས་མ་ཟིན་པ་མ་གཏོགས་བརྗོད་བྱའི་ནང་ལ་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་དབྱེ་བའང་ཞེས་པ་དེ་སྔགས་ཀྱི་གཞུང་ཚང་མའི་ནང་ལ། སྡོམ་དང་མདོར་བསྡུས་ཟེར་གསུང་རབ་ཅིག་ཡིན་པ་ཡིན་ཙང་། དེ་ཡི་མཚོན་དོན་དང་དོན་དེ་བྱས་ཏེ། བླ་མེད་ཀྱི་སྔགས་ཀྱི་རྒྱུད་ག་འདྲ་ཡིན་པ་ཡིན་ནའི་ཚང་མ་ལ་གལ་ཆེན་པོ་ཆགས་ཡ་ཅིག་རེད། ད་དེ་ཡི་ས་བཅད་མ་གཏོང་ཙམ་ཅིག་གིས་དབྱེ་བའང་གི་མཚོན་དོན་ཟེར་དགོས་རེད་པས། ད་རེད། དབྱེ་བའང་མཚོན་དོན་ཟེར་དགོས་རེད། དེ་མདོར་བསྡུས་ཙམ་ཞུས་པ་ཡིན་ན། དབྱེ་དང་བའང་གཉིས་པོ་དེ། དབྱེ་ཞེས་པ་དེ། དབྱངས་དང་པོ་ཨ་དང་། དེ་ནས་དེའི་རྗེས་ཀྱི་དབྱངས་བདུན་པ་ཨེ། དེ་གཉིས་འདུས་པ་ལ་བརྟེན་ནས་བྱུང་བ་ཅིག་རེད། བའང་ཞེས་པ་དེ་གསལ་བྱེད་ཝ་དང་། དེ་ནས་གསལ་བྱེད་མ་གཉིས་པོ་དེ་འདུས་པ་ལ་བརྟེན་ནས་བྱུང་བ་ཅིག་རེད། ད་དེའི་སྒྲ་སྒྲུབ་ཚུལ་དང་། གཟུགས་སྒྲུབ་ཚུལ་བྱས་ཏེ། རྣམ་བཤད་ནང་ལ་ཞིབ་ཚགས་པོ་བྱས་གསུངས་ཡོད་རེད། དེ་མཐོང་འདོད་ཡོད་པ་ཡིན་ན་རྣམ་བཤད་ནང་ལ་གཟིགས་པ་ཡིན་ན། ད་གང་ལྟར་དབྱེ་བའང་གི་མཚོན་དོན་མདོར་བསྡུས་ཞུས་པ་ཡིན་ན། དབྱེ་གི། ད་འདི་ཕྱི་ནང་གཞན་གསུམ་གྱི་དུས་ཀྱི་འཁོར་ལོར་སྦྱར་ནས་ཞུས་པའི་སྐབས་ལ། དབྱེ་ཡིས་ཕྱི་ཡི་དུས་ཀྱི་འཁོར་ལོ་ནམ་མཁའ་མཚོན་པ་རེད། སྤྱིར་བཏང་ནས། ཨ་ལས་གྲུབ་པའི་དབྱེ་ཞེས་པ་དེ་སྟོང་པའི་དོན་རེད་པ། དགག་ཚིག་ཅིག་རེད། དེ་ཡིན་ཙང་ནམ་མཁའ་མཚོན་པ་བྱས། ཝཾ་གིས་ནམ་མཁའ་ལ་ཡོད་པའི་ཉི་ཟླ་སྒྲ་གཅན་གསུམ་དེ་མཚོན་པ་བྱས། དེའི་འཆི་དུས་ཀྱི་སྐོར་དབང་དུ་བྱས་པ་ཡིན་ན་འདྲ་ཞིག་ཡིན་པ་རེད། ད་ནང་དུས་ཀྱི་སྐོར་དབང་དུ་བྱས་པ་ཡིན་ན་ཨི་ཞེས་པའི་ཚིག་དེ་གིས་ཡུམ་གྱི་པདྨ་མཚོན་པ་བྱས། ཡུམ་གྱི་བྷ་གའམ་ཡུམ་གྱི་པདྨ་མཚོན་པ་བྱས། ཝཾ་གིས་ཡབ་ཡུམ་གྱི་ཐིག་ལེ་དང་ཐིག་ལེ་འདུས་པ་མཚོན་པ་བྱས། འདུག་བྱས་ནས་ཨི་ཝཾ་གིས་ད་ནང་གི་མཚོན་དོན་དེ་འདྲ་བྱས། ད་གཞན་དུས་ཀྱི་འཁོར་ལོའི་དབང་དུ་བྱས་པ་ཡིན་ན། ཨི་ག་རེ་མཚོན་པ་རེད་ཟེར་ན། བསྐྱེད་རིམ་གྱི་གནས་སྐབས་སུ་རྟེན་གཞལ་ཡས་ཁང་ཡོངས་རྫོགས་པ་དེ་ཨི་མཚོན་པ་བྱས། ད་ག་ནང་བཞིན་ཝཾ་གིས་བསྐྱེད་རིམ་གྱི་གནས་སྐབས་སུ་བརྟེན་པ་ལྷ་ཡི་དཀྱིལ་འཁོར་ཡོངས་རྫོགས་པ་དེ་མཚོན་པ་བྱས། ད་དེ་ནས་རྫོགས་རིམ་ནས་བྱེད་པའི་སྐབས་ལ་ཡ། ཨི་གིས་རྟེན་ཕྱག་རྒྱ་ཆེན་པོ་དེ་མཚོན་པ་བྱས། ཝཾ་གིས་བརྟེན་པ་མི་འགྱུར་བའི་བདེ་བ་ཆེན་པོ་དེ་མཚོན་པ་བྱས། ཡང་ན་ཨི་གིས་ཡུལ་སྟོང་ཉིད་དང་། ཝཾ་གིས་ཡུལ་ཅན་མི་འགྱུར་བའི་བདེ་བ་ཆེན་པོ་མཚོན་པར་བྱས། རྫོགས་རིམ་སྐབས་ལ་ད་འདུག་བྱས་ནས། སྤྱིར་ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོའི་ཨི་ཝཾ་གྱི་མཚོན་དོན་དང་། ལྷག་པར་དུ་དེ་དུས་ཀྱི་འཁོར་ལོའི་བསྐྱེད་རིམ་སྐབས་དང་རྫོགས་རིམ་སྐབས་ལ་སྦྱར་བའི་སྐབས་ལ་ཨི་ཝཾ་གྱི་མཚོན་དོན་ད་དུ་བསྡུས་པ་ཡིན། དོན་བསྡུས་རྡོག་རྡོག་རུ་བྱས་པ་ཡིན་ན་དེ་འདྲའི་རབ་ཅིག་རེད། ད་དེ་ཚོ་མར་གསུངས་ཡོང་དུས་སྐབས་ལ་ཡ། བསྐྱེད་རིམ་དང་རྫོགས་རིམ་གྱི་རྣལ་འབྱོར་ཡོངས་སུ་རྫོགས་པ་དེ་འདི་སྐབས་དུ་གསུངས་པ་རེད། རྒྱས་བཤད་ཀྱི་སྐབས་ལ་ཨི་གི་རྣལ་འབྱོར། སྔགས་དང་ཆོས་ཀྱི་རྣལ་འབྱོར། དེ་བཞིན་གྱི་རྣལ་འབྱོར། རྣལ་འབྱོར་བཞི་དེ་ས་བཅད་གསུམ་གྱི་ནང་ལ་མར་དྲངས་བྱས། ད་ལྟ་ཨི་གི་རྣལ་འབྱོར་གྱི་ནང་ལ་བསྐྱེད་རིམ་ཡོངས་སུ་རྫོགས་པ་སླེབས་བསྡད་ཡོད་རེད། དང་པོའི་སྦྱོར་བ། དཀྱིལ་འཁོར་རྒྱལ་མཆོག་ལས་རྒྱལ་མཆོག་ད་དང་པོའི་སྦྱོར་བ་དཀྱིལ་འཁོར་རྒྱལ་མཆོག་ལས་རྒྱལ་མཆོག་ཟེར་དེ། བདག་བསྐྱེད་ཀྱི་ཆོ་ག་བློ་ལ་ཡང་འདོན་ཡ་ཡོད་པ་ཅིག་ཡིན་ན་ཨ་ནི་ཁོ་ཕྱིན་གྱི་རེད། དེ་མ་གཏོགས་བདག་བསྐྱེད་ཀྱི་ཆོ་ག་བློ་ལ་མེད་པ་ཅིག་ཡིན་ན། ད་ལྟ་འཇམ་དཔལ་མཚན་བརྗོད་ཀྱི་རྩ་བའི་ཚིག་གི་དེ་ནང་ནས་གལ་ཐོན་ཡ་གལ་ཡོད་མ་རེད། དེ་ནས་དཀྱིལ་འཁོར་རྒྱལ་མཆོག་གི་ནང་ལ། རྟེན་བརྟེན་པའི་དཀྱིལ་འཁོར་དེ་བྱེད་ཡ་བྱེད། ལས་རྒྱལ་མཆོག་ལ་ཡ་ཡེ་ཤེས་འགུགས་གཞུག་བྱེད་ཡ་དང་དབང་བསྐུར་རྒྱས་བཏབ་བྱེད་ཡ་ལ་བྱེད། ད་སྔགས་དང་ཆོས་ཀྱི་དེ་ཉིད་དེ་འོག་ཏུ་ཡོང་ཡ་བྱེད། དེ་དེ་བཞིན་ཉིད་ཀྱི་དེ་ཉིད་ཟེར་ཡ་དེ། ད་ལྟ་འདི་ནས་མར་གཙོ་ཆེ་བ་དེ་དེ་བཞིན་ཉིད་ཀྱི་དེ་ཉིད་བཤད་པའི་སྐབས་རེད། ད་དེ་ཡི་ས་བཅད་ནས་ཚུར་ཁུར་དུ་ཕྱུང་ནས་རྩ་བའི་ཚིག་དེ་ནས་མར་ཞུས་བཞག་པ་ཡིན་ན། སྟབས་བདེ་བོ་ཡོང་གི་རེད་བསམ་གྱི་འདུག་ནམ་རྒྱུན་ནས་དེ་འདྲ་གནང་བའི་ཕྱག་སྲོལ་ཡོད་རེད། ཨ་ར་པ་ཙ་ན་ཡ་ཏེ་ན་མ་ཞེས་པའི་སྐབས་སུ། མངོན་པར་བྱང་ཆུབ་པའི་ལེའུ་དེ་རྫོགས་པ་རེད་བ། ད་འདི་ལྟར། འདི་ལྟར་ཞེས་པའི་ད་འདི་སྒྲ་དེ། སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པའི་ཚུལ་འདི་ལྟར་བྱས་ནས་འདི་ལ་འདི་སྒྲ་སྦྱར་ནས། ད་སངས་རྒྱས་བཅོམ་ལྡན་འདས་དེ། སངས་རྒྱས་བཅོམ་ལྡན་འདས་ཞེས་པ་དེ། ད་ཁ་སང་མ་གཞི་མང་པོ་ཞུས་ཚར་བ་རེད། སྤྱིར་སངས་རྒྱས་ཞེས་པའི་ཚིག་དེ་ཉན་རང་ལ་འཇུག་གི་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་མཐོང་བ་གྱིས། སངས་རྒྱས་འབྲིང་དང་སངས་རྒྱས་མཆོག་ཡིན་ནའི་བཅོམ་ལྡན་འདས་ཞེས་པ་དེ། ཐེག་པ་ཆེན་པོའི་སངས་རྒྱས་འབའ་ཞིག་ལ་འཇོག་པ་དང་། དེ་ཡང་རྫོགས་པའི་སངས་རྒྱས་ཞེས་པ་དེ། སྐུ་བཞི་ཡོངས་སུ་རྫོགས་པ། ལྷག་པར་དུ་དུས་འཁོར་གྱི་སྐབས་ལ་ཡང་། ཐིག་ལེ་བརྩེགས་པ་24600་ཡོངས་སུ་རྫོགས་པ། ད་རྫོགས་པའི་སངས་རྒྱས་ཞེས་པའི་སྒྲ་བཤད་དེ་རེད། དེ་འདྲ་བའི་རྫོགས་པའི་སངས་རྒྱས་དེ། ག་ནས་བྱུང་བ་རེད་ཟེར་ན་ཨ་ལས་བྱུང་བ་རེད། ད་འགྲེལ་པ་མང་པོའི་ནང་ལ་ཨི་ལས་བྱུང་བ་རེད་གསུངས། ད་ཨ་དང་ཨི་གཉིས་པོ་གཅིག་པ་རེད། ཨི་དེ་ཡང་ཨ་ལས་བྱུང་བ་རེད་བ། ད་ཕར་མཐར་གཏུགས་པ་ཡིན་ན། རྫོགས་པའི་སངས་རྒྱས་ཨ་ལས་བྱུང་། དེ་འདྲ་ཡིན་ཙང་ཨ་ཞེས་པ་དེ་ཡིག་འབྲུ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་རེད། སྡོམ་ཆེན་ཡི་གེ་ཆེན་པོ་ཡིན་ཙང་། ཡི་གེ་ཐམས་ཅད་མཆོག་ཏུ་གྱུར་པ་རེད། ད་ཡི་གེ་ཐམས་ཅད་མཆོག་ཏུ་གྱུར་པ་རེད་ཟེར་དུས་སྐབས་ལ། ཡི་གེ་ཐམས་ཅད་དང་པོ་རེད། དང་པོ་ཡིན་པའི་སྒོ་ནས་ཕྱོགས་བཅུ་པ་བཤད་ཚུལ་ཅིག་ཡོད་རེད། རྒྱ་གར་གྱི་དབྱངས་གསལ་50་འགོ་བཙུགས་པའི་སྐབས་ལ་ཡ་ཨ་ཨ་ཟེར་ནས་ཨ་དེ་ནས་འགོ་བཙུགས་དགོས་རེད་པ། འོ་དེ་ནས་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་པོ་དང་ཡི་གེ་དམ་པ་ཡིན། དོན་ཆེ་བའི་ཚུལ་དེ་འདི་ལ་བརྟེན་ནས་ཨིས་མཚོན་པའི་མི་འགྱུར་བའི་བདེ་བ་ཆེན་པོ་དང་། སྟོང་གཟུགས་ཕྱག་རྒྱ་ཆེན་པོ་གཉིས་ཀ་མཚོན་པ་ཡིན་ཙང་དོན་ཆེན་པོ་བྱེད། ཡི་གེ་ཁོ་རང་གི་ངོ་བོ་དོན་དམ་པའི་དོན་བསྟན་པ་ཡིན་ཙང་ཡི་གེ་དམ་པ་འོ་འདུག་སེ་ཡིན་པ་རེད། ད་འདིའི་སྐབས་སུ་ཐད་ཀར་རྩ་བའི་ཚིག་ཁོ་རང་དགོངས་དགོངས་གཞི་ཡི་འགྲེལ་པ་མ་བྱས་པ་བྱས་ནས། ཚིག་དོན་རང་བྱས་ནས། ད་མཐའ་དྲུག་སྐབས་ལ་ཡིག་དོན་ཟེར་གྱི་རེད། ཡི་གེ་དོན་དག་རང་བྱས་ནས་བཤད་པ་ཡིན་ན། རྫོགས་པའི་སངས་རྒྱས་ཨ་ལས་བྱུང་ཞེས་པའི་ཨ་དེ། སྙིང་གའི་མི་ཤིགས་པའི་ཐིག་ལེའི་ནང་དུ་ཡོད་པའི་མི་ཤིགས་པའི་ཐིག་ལེ་ཁོ་རང་བྱས་ན་འགྲིག་གི་འདུག་སྙིང་གའི་མི་ཤིགས་པའི་ཐིག་ལེ། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་། ཤིན་ཏུ་ཕྲ་བའི་སྲོག་འཛིན་གྱི་རླུང་། འོད་ཟེར་ལྔ་པ་ཟུང་དུ་འཇུག་པ། ངོ་བོ་འབྲལ་མི་རུང་བ་ཅིག་ཡོད་པ་རེད་བ། དེ་ལྟ་བུ་དེ་རང་སྒྲ་དེ། རླུང་འོད་ཟེར་ལྔ་པའི་རང་སྒྲ་དེ། རང་སྒྲ་ཟེར་དུས་སྐབས་ལ་རླུང་གང་ག་ལོག་ལ་ཡ་སོ་སོ་སོའི་སྒྲ་ཅིག་ཡོད་རེད་བ། རང་སྒྲ་དེ་ཨ་ཡིན་པ་ཡིན་ཙང་། ད་སངས་རྒྱས་ཀྱི་གོ་འཕང་དེ་ག་ནས་ཐོབ་པ་རེད་ཟེར་བྱས་ན། གཉུག་མའི་སེམས་རང་བཞིན་ལ་དྲི་མ་མ་ཞུགས་པ། ཁམས་བདེ་བར་གཤེགས་པའི་སྙིང་པོའི་ངོ་བོར་གྱུར་པ་དེའི་ནང་ནས་བྱུང་བ་ཡིན་ཙང་། རྫོགས་པའི་སངས་རྒྱས་ཨ་ལས་བྱུང་ཚུལ་དེ། སྲོག་འཛིན་གྱི་རླུང་དེ་གཟུགས་སྐུའི་ཉེར་ལེན་གྱི་རྒྱུ་བྱེད། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ་ཆོས་སྐུའི་ཉེར་ལེན་གྱི་རྒྱུ་བྱེད་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་འགྲུབ་པ་རེད་བ། ཅེས་རྫོགས་པའི་སངས་རྒྱས་ཨ་ལས་བྱུང་ཟེར་ཡ་དེ། ད་ག་ནང་བཞིན་དྲང་དོན་གྱི་དབྱངས་ཨ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། ཆོས་ཀྱི་ཕུང་པོ་84000་ཐམས་ཅད་ཀྱི་ད་འབྱུང་གནས། དེ་ཡང་གསུང་ཚངས་པའི་དབྱངས་ལ་ཡ། གསུང་ལོངས་སྐུ་ཟེར་བྱས་ནས། སྐུ་གསུམ་གྱི་ནང་ནས་ལོངས་སྐུའི་ངོ་བོ་ལ་ཡང་གསུང་བཞག་པའི་སྐབས་ཡོད་རེད། དུས་འཁོར་ནང་ལ་གཙོ་ཆེ་བ་དེ་ལོངས་སྐུ་དང་། གཟུགས་ཅན་གྱི་ལོངས་སྐུ་ཡང་ཡོད་རེད་དེ། གསུང་དེ་ལ་ལོངས་སྐུ་གཙོ་བོ་བཞག་པ་རེད། དེ་ཡིན་ཙང་དེ་ལྟ་བུ་དེ་ཡང་འབྱུང་ཁུངས་དེ་ཨ་ལས་བྱུང་བ་ཡིན་ཙང་། ཨ་ཡི་རང་གཟུགས། ཨ་ཐུང་ཟེར་ནས་ཨ་ཐུང་ཤད་ཀྱི་རྣམ་པ་ཅན། དཔེ་ཆ་ནང་ལ་ཡོང་གི་འདུག་ཨ། བྱས་ཙང་ཨ་ཐུང་ཤད་ཀྱི་རྣམ་པ་ཅན། རྒྱ་གར་གྱི་ཡི་གེ་ཤད་ཀྱི་རྣམ་པ་ཅན་གྱི་ཨ་ཐུང་ཡི་གེ་དེ་འདྲ་ཅིག་དེ་སྙིང་ག་མི་ཤིགས་པའི་ཐིག་ལེའི་ནང་ལ་ཡ། ཤིན་ཏུ་ཕྲ་བའི་གཉུག་མའི་སེམས་གནས་པའི་གཞི་དེ་དེ་ཡིན་ཙང་། འདུག་བྱས་ནས་འགྲིག་ཡོད་རེད། ངེས་དོན་ལ་བསྡུ་དེ་ད་སྲོག་འཛིན་གྱི་རླུང་འདུག་བྱས། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན། དོན་ཆེན་པོ་ཡིན་པ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་བསྟན་པ་ཡིན་ཙང་། ཡི་གེ་དམ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལྟ་བུའི་སྟོང་པ་ཉིད་ལ་རོ་གཅིག་ཏུ་ཞུགས་པའི་མཆོག་ཏུ་མི་འགྱུར་བའི་བདེ་བ་བསྟན་པ་ཡིན་ཙང་ཡི་གེ་དམ་པ་བྱེད། ཁོང་ནས་འབྱུང་བ་སྐྱེ་བ་མེད། ཁོང་ནས་འབྱུང་བ་སྐྱེ་བ་མེད་ཞེས་པ་དེ། ཨ་ཞེས་པའི་རང་སྒྲ་ངག་ནས་ཐོན་པ་ལ་ཡ། བྱེད་པ་སྐྱེ་མཁན་ལ་ལྟོས་མི་དགོས་པ་རེད། རྐན་གྱི་སྦུག་ནས་ང་ཚོ་ནམ་རྒྱུན་ནས་ཨ་བརྗོད་པའི་སྐབས་ལ་ཡ། རྐན་གྱི་དེ་ཕྱེ་བ་ཙམ་བྱས་པ་མ་གཏོགས། ལྕེ་དང་རྐན་ལ་ཡ་རྩོལ་བ་བྱས་ནས་འབྱུང་མི་དགོས་པ་ཡིན་ཙང་། ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་དྲང་དོན་གྱི་བཤད་པ་བྱས་ན། སྐྱེ་མཁན་ལ་མི་ལྟོས་པ་བྱས་ནས། སྐྱེ་མཁན་མེད་པ་ཡང་ཨ་ཞེས་པའི་དོན་དེ། ཨ་ཞེས་པའི་སྒྲ་དེ་བརྗོད་ཐུབ་ཡ་ཅིག་རེད། དེ་ཚེ་ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་དེས། ཨ་དེ་ཡི་གེ་གཞན་དང་མ་འདུས་པ་ཡིན་ན། དབྱངས་དང་གསལ་བྱེད་ཀྱི་ཡི་གེ་གཞན་དུ་མ་འདུས་པ་ཡིན་ན་ཨ་ཁོ་རང་ཚིག་ཏུ་ཆགས་ཡ་ཡོད་རེད་པས་ཟེར་ན་ཚིག་ཆགས་ཡ་ཡོད་མ་རེད། ལར་ནས་ཨི་ཝམ་བྱས་ན་འགྲིག་གི་འདུག་ཨ་བྱས་ན་འགྲིག་གི་འདུག་དེས་མཚོན་པའི་ད་གི་གོང་དུ་བཤད་པའི་མཚོན་དོན་མང་པོ་ཞིག་བཤད་སོང་། ཕྱི་དང་ནང་དང་གཞན་གྱི་མཚོན་དོན་དང་ཀུན་རྫོབ་དོན་དམ་མཚོན་དོན་དེ་བྱས་ཏེ་ཚང་མ་ལོ། ག་འདྲ་ཞིག་མཚོན་པ་རེད་ཟེར་ན། ཨ་ཡི་གདངས་ཀྱི་ངོ་བོ་ཉམས་སུ་མྱོང་བའི་བྱེད་པ་ལ་བརྟེན་ནས་མཚོན་དོན་དེ་བྱས་རྟོགས་པ་མ་གཏོགས་པའི། ལྟོ་ལྡིར་བས་བུམ་པ་མཚོན་པ་ནང་བཞིན། ལྟོ་ལྡིར་བས་བུམ་པ་མཚོན་པ་ཟེར་དུས་སྐབས་ལ། ལྟོ་ལྡིར་བ་ཞེས་པའི་རྗོད་བྱེད་ཀྱི་ཚིག་ལ་བརྟེན་ནས། ལྟོ་ལྡིར་ཞབས་ཞུམ་ཆོས་ཀྱི་དོན་བྱེད་ནུས་པ་ཟེར་ཡག་གི་རྗོད་བྱེད་ཀྱི་ཚིག་ལ་བརྟེན་ནས། དེའི་མཚོན་བྱར་གྱུར་པའི་བུམ་པ་དེ་བློ་ལ་འཆར་ཡོང་ཡག་གི་མཚོན་ཚུལ་ཅིག་ཡོད་རེད་པ། འོ་དེ་འདྲའི་མཚོན་ཚུལ་མེད་པ་ཡིན་ཙང་ཚིག་ཏུ་བརྗོད་པ་སྤངས་པ་དེ་ཟེར་ཡག་དེ་བཤད་ཚུལ་གཅིག་བྱས་ན་དེ་འདྲ་རེད། ཡང་གཞན་པ་ཅིག་ནས་དེ་ལས་བཤད་ཚུལ་མི་འདྲ་བ་བྱས་པ་ཡིན་ན། ཨ་ལ་མ་བརྟེན་པ་ཡི་གེ་གཞན་པ་དེ་ཚོ་ཡང་ཚིག་ཏུ་བརྗོད་ཐུབ་ཀྱི་མ་རེད། གང་ཡིན་ཞེ་ན། དབྱངས་གང་ཡང་རུང་བ་ཅིག་གི་སྲོག་ལ་མ་ཞུགས་པའི་ཡི་གེ་རྐྱང་པའི་མིང་ཚིག་གི་ཆ་ཤས་འགྲོ་ཐུབ་ཡོད་མ་རེད་པ། རྒྱ་གར་གྱི་ཡི་གེའི་དོན་སྟོན་པ་ལ་ཡང་། ཡི་གེ་50་གི་དོན་སྟོན་པ་ལ་ཡང་། གསལ་བྱེད་ལ་དབྱངས་གང་ཡང་རུང་བ་ཅིག་སྲོག་ཏུ་ཞུགས་དགོས་རེད། ཀ་བ་ཞེས་པའི་ཀ་དེ་གིས་དོན་སྟོན་དགོས་ཀྱི་ཡོད་ན། ཀ་དེ་ལ་ཡང་ཨ་སྲོག་ཏུ་ཞུགས་ནས་ཀ་དེ་ཆགས་དགོས་ཡོད་མ་གཏོགས། དེ་མིན་པ་ཡིན་ན་ཀོ་ཟེར་གྱི་མ་གཏོགས་ཡོད་མ་རེད། ང་ཚོ་བོད་ཡིག་ལ་ཡིན་ན་རྗེས་འཇུག་མེད་པར་ཡི་གེ་དོན་མི་སྟོན་ཟེར་བ་རེད། རྒྱ་གར་གྱི་ཡི་གེ་ལ་ཡང་སྲོག་མེད་ཀྱི་ཡི་གེ་དོན་མི་སྟོན་ཟེར། ད་རྗེས་འཇུག་དང་སྲོག་ཏུ་ཞུགས་པ་གཉིས་པོ་དེ། རྗེས་འཇུག་ཡིན་ན་གཞུག་གུ་དེ་ཡར་ཐོན་ནས་བྲིས་ཡ་ར་ཅིག་ཡོད་རེད་བ། སྲོག་ཏུ་ཞུགས་པ་ཟེར་ཡ་དེ་བརྗོད་པའི་སྐབས་ལ་ཡང་དེ་ནང་ལ་ཡོད་པ་ཅིག་མ་གཏོགས་བྱས་པས་དེ་བྲིས་ཡ་གང་ཡོད་མ་རེད། བྱས་ཙང་བོད་ཡིག་དང་རྒྱ་གར་ཡི་གེའི་གཞི་རིམ་གྱི་ཁྱད་པར་དེ་དེ་རེད་བ། གཅིག་དེ་རྗེས་འཇུག་ལ་བརྟེན་ནས་དོན་སྟོན་པར་བྱེད་ཡ་དང་། གཅིག་དེ་སྲོག་ལ་བརྟེན་ནས་དོན་སྟོན་པར་བྱེད། ཚིག་ཏུ་བརྗོད་པ་སྤངས་པ་དེ་ཨ་གི་སྲོག་ཏུ་མ་ཞུགས་པ་ཡིན་ན་ཡི་གེ་གཞན་པ་ཐམས་ཅད་ཚིག་ཏུ་བརྗོད་མི་ཐུབ་པ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ག་འདྲས་ཆགས་དགོས་པ་རེད་ཟེར་ན། བརྗོད་པ་ཐམས་ཅད་ཀྱི་འབྱུང་ཁུངས་སྲོག་འཛིན་གྱི་རླུང་ལ་བརྟེན་ནས་བྱིན་རྒྱུའི་རླུང་ཡོང་དགོས་ཡ་དང་། དེ་ཙམ་དུ་མ་ཟད་པའི་ཡི་གེ་ཐམས་ཅད་བརྗོད་པའི་ཆ་ཤས་སུ་འགྱུར་བ་ལ་ཡང་དབྱངས་སྲོག་ཏུ་ཞུགས་པ་ལ་ལྟོས་པ་ཡིན་ཙང་བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཡིན་པ་སོང་ཡིན་ཙང་ཚིག་ཀུན་རབ་ཏུ་གསལ་བར་བྱེད། ཚིག་ཐམས་ཅད་ཡི་གེ་འདུས་པ་ལས་མིང་། མིང་འདུས་པ་ལས་ཚིག་ཆགས་པའི་ཚིག་ཐམས་ཅད་གསལ་བར་བྱེད་པ་དེ་དབྱངས་ཀྱི་ནུས་པ་ལ་བརྟེན་ནས་བྱུང་བར་བྱེད་རེད་མ་གཏོགས། དབྱངས་ཀྱི་ནུས་པ་ལ་མ་བརྟེན་པ་ཡི་གེ་བྱེ་བྲག་པ་ཅིག་གིས་ཚིག་གསལ་ཐུབ་པ་ཅིག་ཡོད་མ་རེད། ཨ་འདུག་ཟིན་ད་དེ་སྒྲ་ཇི་བཞིན་པའི་བཤད་པ་ཞིག་ནི་དེ་འདྲའི་རེད་པ་ཅིག་རེད། ད་དེ་ཡིས་འདི་ཡན་ཆད་ཀྱི་ཤོ་ལོ་ཀ་གཉིས་པོ་དེ་ག་རེ་བསྟན་པ་རེད་ཟེར་ན། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་ཟེར་ནས་མི་འདུག་བྱང་ཆུབ་རྡོ་རྗེ་ཟེར་ནས་མི་འདུག་རིགས་དྲུག་པ་རྡོ་རྗེ་འཆང་ཟེར་ནས་མི་འདུག་དེ་ཡིས་ག་འདྲས་བྱས་ནས་བྱུང་བ་རེད། ག་འདྲས་བྱས་ནས་གྲུབ་པ་རེད་ཟེར་ན། དེ་ཡིས་ཤིན་ཏུ་ཕྲ་བའི་རླུང་འོད་ཟེར་ལྔ་པའི་ཉེར་ལེན་ལ་བརྟེན་ནས། ཤིན་ཏུ་ཕྲ་བའི་གཉུག་མའི་སེམས་ཀྱི་ཉེར་ལེན་ལ་བརྟེན་ནས་ཆོས་གཟུགས་ཀྱི་སྐུ་འགྲུབ་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་བའི་ཆོས་གཟུགས་ཀྱི་སྐུ་འགྲུབ་པའི་གཞི་རྩ་གཙོ་བོ་དེ་གཞིའི་གནས་སྐབས་སུ། ཕར་ཕྱིན་ཐེག་པའི་བཤད་པ་དང་བཅས་པ་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ། སྔགས་ཀྱི་བཤད་ཚུལ་དང་བཅས་པ་ཡིན་ན། ཤིན་ཏུ་ཕྲ་བའི་རླུང་སེམས། ད་འདིའི་སྐབས་ལ་ཡང་། ཐམས་ཅད་པ་དགེ་འདུན་རྒྱ་མཚོས་གོང་དུ་དྲི་བ་གནང་བ་དེ། དྲི་བ་དེའི་ལན་དེ་འདི་ཕུལ་བ་ཡིན། ཕུལ་གྱི་ཡིན་ན་ཏག་ཏག་ཅིག་དོན་སྐོར་གྱི་གནས་སྐབས་སུ་ཡང་། སྟོང་གཟུགས་ཕྱག་རྒྱ་ཆེན་པོ་ཞེས་ཡག་གི་སྟོང་གཟུགས་དེ། ཚིག་ཟིན་ལ་ཡང་རླུང་འོད་ཟེར་ལྔ་པ་ལ་བརྟེན་ནས་གྲུབ་པ་རེད་ཟེར་ནས་གསུངས་པའི་སྐབས་མེད་པ་རེད་མ་གཏོགས་པས། གང་ལྟར་སྟོང་གཟུགས་ཤར་ས་དེ་སྙིང་ག་མི་ཤིགས་པའི་ཐིག་ལེ་ནང་ལ་ཤར་དགོས་རེད་བ། སྒྱུ་ལུས་ལྡང་སྟངས་དང་སྟོང་གཟུགས་ཤར་སྟངས་གཉིས་པོ་དེ་ཁོ་ གསུང་ཚུལ་མི་མཐུན་པ་ཙམ་གྱིས་མ་གཏོགས་དོན་དག་གཅིག་པ་རང་རེད། སྟོང་གཟུགས་ལ་ཡང་ཕྱི་ལྡང་ནང་ལྡང་གི་རྩོད་པ་གང་ཡང་ཡོད་མ་རེད། ཡིན་ནའི་གང་ལྟར་སྟོང་གཟུགས་ལྡང་བའི་གནས་དེ་སྙིང་ག་མི་ཤིགས་པའི་ཐིག་ལེ། སྙིང་ག་མི་ཤིགས་པའི་ཐིག་ལེ་ནང་ལ་སྟོང་གཟུགས་འཆར་བ་དེ། རླུང་སེམས་ཤིན་ཏུ་ཕྲ་བའི་རླུང་སེམས་ཀྱིས་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་སྟོང་གཟུགས་འཆར་བ་ཞིག་རེད་མ་གཏོགས། དེའི་རྒྱུ་རྐྱེན་མ་བྱས་པ་ལ་དེ་ལས་ལོགས་སུ་དེ་ལ་མ་ལྟོས་པར་སྟོང་གཟུགས་འཆར་ཞིག་གང་ཡང་མེད་རེད། རྗེ་ཐམས་ཅད་པ་དགེ་འདུན་རྒྱ་མཚོའི་དྲི་བ་ཆེན་པོ་གཉིས་ཁ་སང་སྔ་མ་ཕྱིན་སོང་། དེ་ནང་ནས་གཅིག་གི་ལན་དེ་འདྲ་ཞུས་ན། དོན་འགོག་གི་རིམ་པ་གཉིས་ཀྱི་སྐབས་སུ། ག་དུས་ནས་རླུང་འོད་ཟེར་ལྔ་པ་དེ་སྟོང་གཟུགས་ཀྱི་ངོ་བོ་ལ་ཤར་བ་རེད། དེ་ས་དང་ལམ་ག་འདྲས་ཅིག་ལ་ཤར་བ་རེད་བྱས་ནས་དྲིས་གནང་ཡ་དེ། ཐོག་མ་ཉིད་ནས་སྟོང་གཟུགས་ཐོག་མ་འཆར་དུས་ནས་ད་རང་རེད་ཟེར་ནས། དེ་ང་ཡིན་ན་དེ་ཞུ་སྙིང་འདོད་ས་རེད། ད་ཡིན་ནའི་དེ་གཞན་པ་དེ་འདྲས་ཡོད་སྲིད་ཀྱི་རེད་པ། ད་དེ་ཡན་ཆད་ཀྱི་སྤྱི་ཚོགས་ཀྱི་རིམ་པ་དང་། ད་ག་ནང་བཞིན་གནས་ཚུལ་མང་པོ་ཞེ་པོ་ཅིག་འདི་ནང་ལ་རྫོགས་བསྡད་ཡོད་རེད། ད་དེ་ནས་མར་ད་ཡིག་དང་ངག་དང་ཆོས་ཀྱི་གནས་ཚུལ་ཚོ་ཞིབ་ཚགས་པོ་བྱས་ནས་ཞུ་མི་དགོས་པ་བྱས། ཞིབ་ཚགས་པོ་ཕྱིན་པར་འདོད་པ་ཡིན་ན། དེ་ཚོ་སྒྲུབ་པའི་ཚུལ་དང་། མཚོན་དོན་ལ་སོགས་པ་བྱས་ཏེ། དགེ་འདུན་རྒྱ་མཚོའི་རྣམ་བཤད་ཀྱི་ནང་ལ་དགའ་རབ་ཞིབ་ཚགས་པོ་བྱས་ནས་གསུངས་ཡོད་རེད། དེ་སྲིད་པ་ཡིན་ན། མ་ཕྱིན་པ་གང་ཡང་ཡོད་མ་རེད་བསམ་འདུག་ད་དེའི་རྗེས་སུ་དེ་བཞིན་ཉིད་ཀྱི་རྣལ་འབྱོར་བཤད་པའི་སྐབས་ལ་ག་རེ་གསུང་དགོས་རེད་ཅེ་ན། དག་པའི་རྣམ་པར་ཐར་པ་བཞི། དག་བྱེད་ཡེ་ཤེས་ལྔ། འབྲས་བུ་སྐུ་བཞི། ཕ་རོལ་ཕྱིན་པ་10། སྐུ་བཞིའི་མཛད་པ་དང་བཅས་པ་བྱས་ཏེ་ད་དེ་ནས་མར་རིམ་པས་བྱས་ནས་སླེབས་པ་རེད། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་ནས། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་གི་གོ་འཕང་བརྙེས་པའི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ལ་ཡང་། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ག་རེ་ག་རེ་ཡོད་རེད་ཟེར་ན། ཁྱད་ཆོས་དང་ཡོན་ཏན་ག་རེ་ག་རེ་ཡོད་རེད་ཅེས་དེ་རིམ་པས་བཞིན་ད་འདི་ནས་མར་གསུང་གི་ཡོད་རེད། ཁ་སང་ཞུས་ཟིན་པ་ཡིན་བསམ་སོང་། གང་ལྟར་སངས་རྒྱས་ཀྱི་ས་ལ་ཡང་རྒྱལ་བ་རིགས་ལྔ་ཟེར་བྱས་ནས། ཡེ་ཤེས་ལྔ་གི་ངོ་བོ་གི་སངས་རྒྱས་བཞག་དགོས་ཡ་དེ་ག་རེ་རེད་ཅེ་ན། འབྱུང་བྱེད་ཀྱི་གཞིའི་དངོས་པོ་དེ་ལ་ཕུང་པོ་ལྔ། འབྱུང་བྱེད་གཞི་ཡི་ཕུང་པོ་ལྔ་པོ་དེ་འགྲུབ་པར་བྱེད་པའི་ཉོན་མོངས་པ་ལྔ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ཙང་། དེའི་དབང་གིས་ད་དག་པའི་དག་ཆ་ཅིག་བྱེད་དགོས་རེད་པ། ད་དེ་ནང་ནས་ཡེ་ཤེས་ལྔ་དེ་དང་པོ་སླེབས་ཀྱི་ཡོད་རེད། ད་ཡེ་ཤེས་ལྔ་དེ་ག་འདྲས་སེ་སླེབས་ཀྱི་ཡོད་རེད་ཟེར་ན། དང་པོ་དེ་སོར་རྟོག་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས་བྱས། མཆོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། ཞེས་པའི་ད་རྐང་པ་གཉིས་པོ་དེ་རེད། སྐབས་འདིར་མཆོད་པ་ཆེན་པོ་ཞེས་པ་དེ། སངས་རྒྱས་ཀྱི་སའི་ལོངས་སྤྱོད་ཡོངས་སུ་དག་པ་དེ་མཆོད་པ་བྱས་ཏེ་རེད་པ། སངས་རྒྱས་ཀྱི་ས་ཡི་འདོད་པའི་ཡོན་ཏན། འདོད་པའི་ཡོན་ཏན་གསོལ་བར་བྱེད་ད། སངས་རྒྱས་ཀྱི་ལོངས་སྤྱོད་རྒྱུར་གྱུར་པའི་མཆོད་པའི་ཚུལ་གྱིས། ད་དེ་འདྲ་བའི་མཆོད་པ་དེ་ལ་ཡང་ཁྱད་པར་འཕགས་པ་ག་རེ་ཡོད་རེད་ཟེར་ན། མཆོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པའི་ཕུལ་དུ་བྱུང་བའི། མཆོད་པའི་དངོས་པོ་ཕུལ་དུ་བྱུང་བ་ཅིག་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤང་བྱ་འདོད་ཆགས་དེ་ལམ་དུ་བྱས་ནས། ཁྱབ་པ་ལམ་བྱེད་ཀྱི་སྒོ་ནས་སངས་རྒྱས་པ་ཡིན་ཙང་། འདོད་ཆགས་ཆེ་བའི་ཚུལ་དེ་ལམ་གྱི་ངོ་བོ་ལ་འགྱུར་བར་བྱས་པ་དང་། ཆེད་དུ་བྱ་བའི་གདུལ་བྱ་རྣམས་ཀྱང་ཁྱབ་པ་ལམ་བྱེད་ཀྱི་ལམ་ནས་རྡོ་རྗེ་འཆང་གོ་འཕང་བརྙེས་པར་བྱས་པ་ཡིན་ཙང་། ཨ་འདི་བཅུ་པ་ཆེན་པོ་འདོད་ཆགས་ཞེས་བྱས་ནས། འདོད་ཆགས་རྣམ་པར་དག་པའི་དག་ཆ་སོ་སོར་རྟོག་པའི་ཡེ་ཤེས། འདོད་ཆགས་ཟད་པ་དེ་ལ་སོ་སོར་རྟོག་པའི་ཡེ་ཤེས་ཟེར་ལབ་དགོས་རེད་པ། དེ་འདྲ་བའི་འདོད་ཆགས་ཟད་པའི་སོ་སོར་རྟོག་པའི་ཡེ་ཤེས་དེ། སེམས་ཅན་ལ་ལྟོས་པ་ཡིན་ན་སེམས་ཅན་ཐམས་ཅད་དགའ་བར་བྱེད། སེམས་ཅན་ཐམས་ཅད་དགའ་བར་བྱེད་ཟེར་ཡ་དེ། ལམ་དུས་ཀྱི་གནས་སྐབས་སུ་ཆགས་པ་དཀའ་ཐུབ་ཀྱི་སྒོ་ནས་སྤང་དགོས་པ་ཡིན་ན་མི་དགའ་བ་ཡོང་གི་རེད་པ། ཆགས་པ་དཀའ་ཐུབ་ཀྱི་སྒོ་ནས་སྤང་མ་དགོས་པར་ལམ་དུ་བྱེད་པ་ཡིན་ཙང་། སེམས་ཅན་ཐམས་ཅད་ཀྱང་དེ་ལ་བརྟེན་ནས་དགའ་བར་བྱེད་ནུས་པ་ཅིག་རེད། དེ་འདྲ་ཡིན་ཙང་དེ་ལྟ་བུ་དེ་རྒྱལ་བ་རྡོ་རྗེ་འཆང་མཉེས་པར་བྱེད་པའི་མཆོད་པ་ལ་འགྲོ་དགོས་པ་རེད། ད་གཉིས་པ་དེ་མེ་ལོང་ལྟ་བུའི་ཡེ་ཤེས་དེ་རེད། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། ཞེ་སྡང་ལམ་ལ་བྱེད་པ་ལ་བརྟེན་ནས། ད་འཇམ་དཔལ་གྱི་རྒྱུད་ནས་གསུངས་པ་འདོད་ཆགས་ལམ་བྱེད་གཙོ་བོ་རབ་དེ་དུས་འཁོར་དང་། དེ་ནས་གསང་བ་འདུས་པ་ལ་སོགས་པ་ཕ་རྒྱུད་དེ་བྱེད་དེ་རེད། ད་དེ་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་དང་ཞེ་སྡང་ལམ་དུ་བྱེད་པའི་བྱེད་དེ་འཇིགས་བྱེད་དང་དགྲ་ནག་ལ་སོགས་པ། ཞེ་སྡང་རྣམ་དག་ཆོས་དབྱིངས་ཡེ་ཤེས་དེ་བརྩི་དགོས་རེད། ཉོན་མོངས་ཀུན་གྱི་དགྲ་ཆེ་བ་ཟེར་དུས་སྐབས་ལ། ཉོན་མོངས་ཐམས་ཅད་ཀྱི་འཇོམས་པར་བྱེད་པའི་དགྲ། ཉོན་མོངས་ཐམས་ཅད་འཇོམས་པར་བྱེད་པའི་དགྲ། དེ་ཆོས་དབྱིངས་ཡེ་ཤེས་འམ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ཡ་དེ་ཡིན་པ་རེད། མེ་ལོང་ལྟ་བུའི་ཡེ་ཤེས་ཟེར་ཡ་དེ་དྲི་མེད་འོད་ཀྱི་ཚིག་རེད། ནམ་རྒྱུན་ང་ཆོས་དབྱིངས་ཡེ་ཤེས་ལབ་དགོས་རེད། རེད། དེའི་འོག་ཏུ་འབྱུང་ཡ་བྱས། མེ་ལོང་ལྟ་བུའི་ཡེ་ཤེས་བྱས། ཉོན་མོངས་ཀུན་གྱི་དགྲ་ཆེ་བ་ཞེས་པ་དེ། ཞེ་སྡང་ལམ་དུ་བྱེད་པ་ལ་བརྟེན་ནས་ཉོན་མོངས་ཐམས་ཅད་སྤངས་པ་ཡིན་ཙང་། ཉོན་མོངས་ཀྱི་གཉེན་པོར་གྱུར་པ་ཡིན་ཙང་ཉོན་མོངས་ཀུན་གྱི་དགྲ་ཆེ་བ་ཟེར། ད་གཏི་མུག་ཆེ་ཟེར་ཡ་དེ་ཕྲག་དོག་རྣམ་པར་དག་པའི་ངོ་བོ་ཆོས་དབྱིངས་ཡེ་ཤེས་དེ་རེད། རྡོ་རྗེའི་སྐུ་ལ་ཡང་ཕལ་ཆེར་མཚོན་གྱི་ཡོད་པ་རེད། མཆོད་པ་ཆེན་པོ་གཏི་མུག་ཆེ། ཕྲག་དོག་ལ་ཡང་གཏི་མུག་གི་ཚིག་སྦྱར་ཡ་དེ་ག་རེ་རེད་ཟེར་ན། ཕྲག་དོག་ཞེས་པ་དེ་གཞན་གྱི་དཔལ་ལ་མི་བཟོད་པའི་བློ་ཅིག་རེད་པ། གཞན་གྱི་དཔལ་འབྱོར་ལ་དཔལ་ཡོན་ལ་མི་བཟོད་པའི་བློ་དེས་རང་གི་རྒྱུད་ལ་རྨོངས་པ་སྐྱེ་བར་བྱེད་ཀྱི་ཡོད་རེད། དེ་ལ་རྗེས་སུ་མཐུན་པའམ་རྗེས་སུ་ཡི་རང་གི་བློ་མི་སྐྱེ་བར་བྱས་པ་ཡིན་ཙང་མཆོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་དེ་གཏི་མུག་ཆེ། དེ་ལྟ་བུའི་གཏི་མུག་གི་བློ་དེ་ལམ་དུ་བྱེད་པ་ལ་བརྟེན་ནས་གཏི་མུག་སེལ་བར་བྱེད་པའི་ཆོས་དབྱིངས་ཡེ་ཤེས་དེ་ཐོབ་པ་རེད། འོ་དེ་གསུང་གི་རེད། མཆོད་པ་ཆེན་པོ་ཁྲོ་བ་ཆེ་ཟེར་ཡ་དེ་བྱ་བ་གྲུབ་པའི་ཡེ་ཤེས། ད་ཁྲོ་བ་ཆེན་པོ་དགྲ་ཆེ་བ། མཆོད་པ་ཆེན་པོ་དེ་ཁྲོ་བ་ཆེན་པོ་དེ་བྱས། ཁྲོ་བ་ཆེན་པོ་ཉམས་སུ་བླངས་པ་ལ་བརྟེན་ནས། དཔེར་ན། ཞེ་སྡང་ལམ་དུ་བྱེད་པའི་གནས་སྐབས་སུ། མངོན་སྤྱོད་ཀྱི་ལས་ལ་སོགས་པ་དེ་ཚོ་ཡང་ཡོད་རེད་པ། དེ་འདྲ་ཡིན་ཙང་ཁྲོ་བ་ཆེན་པོ་དེ་སྤང་བྱའི་ཡུལ་གྱི་དགྲ་འཆི་བར་བྱེད་པ། དགྲ་འཆི་བ། འོ་དེ་འདྲ། ད་མཆོད་པ་ཆེན་པོ་ཆགས་པ་ཆེ། མཆོད་པ་ཆེན་པོ་འདོད་ཆགས་ཆེ་ཟེར་ནས་ཤོ་ལོ་ཀ་གོང་མའི་ནང་ལ་ཡ། སོར་རྟོག་ཡེ་ཤེས་སྐབས་སུ་ཡོང་ཡག་གི་ཆགས་པ་དེ་དང་། མཆོད་པ་ཆེན་པོ་འདོད་ཆགས་ཆེ་ཞེས་པའི་གོང་གི་འདོད་ཆགས་དེ་དང་། སྐབས་འདིའི་མཆོད་པ་ཆེན་པོ་ཆགས་པ་ཆེ་ཞེས་པའི་མཉམ་ཉིད་ཡེ་ཤེས་སྐབས་ལ་ཡོང་ཡག་གི་ཆགས་པ་གཉིས་པོ་དེ་མི་འདྲ་བ་རེད། གོང་གི་ཆགས་པ་དེ་སྤྱིར་ཆགས་པ་དང་། ད་ ལྟ་འདི་མཉམ་ཉིད་ཡེ་ཤེས་སྐབས་ལ་ཡོང་ཡ་དེ། མཉམ་ཉིད་ཡེ་ཤེས་དེ་སེར་སྣ་རྣམ་པར་དག་པའི་སེར་སྣ་སྤངས་པའི་དག་ཆ་དེ་རེད་པ། དེ་ཡིན་ཙང་གནས་ལུས་ལོངས་སྤྱོད་ལ་དམིགས་པའི་སེར་སྣ་དེ་ལ་སྐབས་འདིར་ཆགས་པ་ཞེས་མིང་བཏགས། དེ་འདྲ་བའི་ཆགས་པ་ཆེ་བ་དེས་ཆགས་པ་ཐམས་ཅད་སེལ་བར་བྱེད། དེ་ཡན་ཆད་ཀྱི་ཚིག་བསྡུས་བྱས་དེ་གིས་ཡེ་ཤེས་ལྔ་ཡི་སངས་རྒྱས་ཀྱི་ས་ལ་བརྙེས་པའི་ཡེ་ཤེས་ལྔ་ཡི་ཚུལ་བྱས་ཏེ་སྟོན་པ་རེད། བཅུ་པ་ཆེན་པོ་འདོད་ཆགས་ཀྱི་ཞེས་སོགས་ཀྱིས་སོར་རྟོག་ཡེ་ཤེས། བཅུ་པ་ཆེན་པོ་ཞེ་སྡང་གི་ཞེས་སོགས་ཀྱིས་མེ་ལོང་ལྟ་བུའི་ཡེ་ཤེས། བཅུ་པ་ཆེན་པོ་གཏི་མུག་ཆེ་ཞེས་སོགས་ཀྱིས་ཕྲག་དོག་རྣམ་པར་དག་པའི་ཆོས་དབྱིངས་ཡེ་ཤེས། བཅུ་པ་ཆེན་པོ་ཁྲོ་བ་ཆེ་ཞེས་པ་དེས་ཁོང་ཁྲོ་རྣམ་པར་དག་པའི་བྱ་གྲུབ་ཡེ་ཤེས། བཅུ་པ་ཆེན་པོ་ཆགས་པ་ཆེ་ཞེས་པ་དེས་སེར་སྣ་རྣམ་དག་གི་མཉམ་ཉིད་ཡེ་ཤེས། འོ་འདུག་སེ་བྱས་ནས་བསྟན་པ་ཡིན་པ་རེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་འགོག་པ་ཆེ། ད་འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་འགོག་པ་ཆེ་ཟེར་ཡ་དེ་མན་ཆད་ནས། སྐུ་བཞིའི་རྣམ་གཞག་དེ་བསྟན་གྱི་ཡོད་རེད། འདོད་པ་ཆེན་པོ་ཞེས་པ་དེ་འདོད་ཆགས་ཆེད་དུ་གཉེར་ནས་མ་སྤངས་པར་ལམ་དུ་བྱེད་པ་ལ་བརྟེན་ནས། དགའ་བ་16་ལ་སོགས་པའི་ལྷན་སྐྱེས་དང་མཆོག་ཏུ་མི་འགྱུར་བའི་བདེ་བ་དྲངས་པ་ཡིན་ཙང་། འདོད་པ་ཆེན་པོ་དེ་ལམ་དུས་ཀྱི་གནས་སྐབས་སུ་བདེ་བ་ཆེ་བ། དེ་ལ་བརྟེན་ནས་རང་གི་ཡིད་ལ་དགའ་བ་ཆེན་པོ་སྐྱེས་པའི་རྒྱུ་མཚན་གྱིས། དེའི་སྟོང་ཉིད་ངེས་པའི་བློ་དེ་སྤང་བྱ་སྤོང་བ་ལ་ནུས་པ་ཆེན་པོ་ཆགས་པ་ཡིན་ཙང་། ཡིད་ལ་འགོག་པ་ཆེན་པོ་གཅིག་ཡོད་རེད། ད་ཚིག་དོན་རབ་བྱས་ན་དེ་འདྲ་རེད། གསང་འདུས་རྩ་རྒྱུད་ཀྱི་ནང་ལ། ཡིད་ནི་དགའ་ཞིང་འགོག་པ་ཡིས། འོད་གསལ་སྒྱུ་མའི་སྐུ་འགྲུབ་ཚུལ་གསུང་གི་ཡོད་རེད་པ། ཡིད་ནི་དགའ་ཞིང་འགོག་པས་འོད་གསལ་དང་སྒྱུ་ལུས་འགྲུབ་ཚུལ་གསུངས་པ་དེ་དང་། ད་ལྟ་སྐབས་འདིར་དགའ་བ་ཆེན་པོ་འགོག་པ་ཆེ་ཟེར་ཡ་དང་གཅིག་པ་རབ་ཅིག་རེད། གང་ལྟར། ཕ་རོལ་ཕྱིན་པའི་ལམ་དང་སྔགས་ཀྱི་ལམ་གཉིས་ཀྱི་བར་ལ་ཡ་ཁྱད་པར་ཆེ་ཤོས་དེ། ཡུལ་སྟོང་པ་ཉིད་ཀྱི་གནས་ཚུལ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད་དེ། སྟོང་པ་ཉིད་དེ་ངེས་པའི་བློ་དེ་ལ་ཡང་སྔགས་ཀྱི་གནས་སྐབས་སུ་བདེ་བའི་རང་བཞིན་ཡིན་པ་དང་། ཕ་རོལ་ཕྱིན་པའི་གནས་སྐབས་སུ་བློ་ཕལ་པ་མ་གཏོགས་ཕྱོགས་གཅིག་ནས་ཕྲ་རགས་ཀྱི་དབང་བྱས་པ་ཡིན་ན། བློ་རགས་པ། རགས་པ་གློ་བུར་སེམས། བློ་དེའི་ངོ་བོའི་དབང་དུ་བྱས་པ་ཡིན་ན། ལྷན་སྐྱེས་སམ་མི་འགྱུར་བའི་བདེ་བའི་རང་བཞིན་མ་ཡིན་པ། བློ་ཕལ་པ་ཡིན་པ། དེ་ཡིན་ཙང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། གང་ལ་བརྟེན་ནས་ཤེས་བྱ་དང་ཉོན་མོངས་པའི་སྒྲིབ་པ་སྤོང་བར་བྱེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ནུས་པ་དེ་གང་ལ་བརྟེན་ནས་ཆེ་བར་འགྲོ་གི་རེད་ཟེར་ན། བདེ་བ་ལ་བརྟེན་ནས་ཆེ་བར་འགྲོ་གི་རེད། བདེ་བ་ལ་བརྟེན་ནས་དགའ་བ་དང་འགོག་པའི་རང་བཞིན་དེ་ཡོང་གི་རེད། འདུག་སེ། ད་ཚིག་དེ་ཚོ་ད་གིན་གོང་དུ་ཕྱིན་ཚར་སོང་། ཚིག་ཏུ་བརྗོད་པ་སྤངས་པ་གསུངས་པ་ནང་བཞིན་གང་ག་ལ་བརྡ་ཡི་ཐབས་ཀྱིས་བསྟན་པ་རེད་མ་གཏོགས། ལྟོ་ལྡིར་བས་བུམ་པ་བསྟན་པ་ནང་བཞིན་ཚིག་གསལ་པོ་བྱས་ནས་བསྟན་པ་ཅིག་ཡོད་མ་རེད། ད་དེ་ཡེ་ཤེས་ལྔ་དེ་འདུག་སེ་འགྲིག་པ་བྱེད། ད་དེའི་རྗེས་སུ་སྐུ་ལྔ་དེ་རེད། ག་རེ་ཟ། སྐུ་བཞི་དེ་རེད། སྐུ་བཞིའི་ནང་གི་ཐོག་མ་ལོངས་སྐུ་བསྟན་པའི་སྐབས་ལ། གཟུགས་ཆེ་ལུས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། བྱས་ནས་དེ་ཡིས་ལོངས་སྐུའི་རྣམ་གཞག་བསྟན་པ་རེད། གཟུགས་ཆེ་ཞེས་པ་དེ། འོག་མིན་སྟུག་པོ་བཀོད་པའི་ཞིང་དུ། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་ལུས་དངོས་སུ་གྲུབ་པ་དེ་ལ་ སྐུ་ཡི་གཟུགས་དེ་ད་ཆེ་ཆུང་གི་ཚད་གཞི་རབ་བྱས་པ་ཡིན་ན་ཧ་ཅང་ཆེན་པོ་ཡིན་ཙང་། ད་མཚན་དཔེས་བརྒྱན་པའི། མཚན་དཔེ་ལ་ཡ་གཟུགས་ཟེར་ཡ་དེ་བྱས། ལུས་ཟེར་ཡ་དེ་མཚན་དཔེ་དེའི་གཞི། གང་དུ་མཚན་དཔེས་བརྒྱན་པའི་ཡུལ་དེ་ལ་ལུས་བྱས། ལུས་དེ་ལ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ཡིན་ཙང་གཟུགས་ཆེ་བ་བྱས། ཁ་དོག་ཆེ་ཞིང་། ཁ་དོག་ཞེས་པ་དེ་སྐུ་མདོག་དེ་བྱས། ལུས་བོངས་ཆེ་ཞེས་པ་དེ་ལུས་ཀྱི་བོངས་ཚད་དེ་བྱས། སངས་རྒྱས་མི་འདྲ་བ་མི་འདྲ་ལ་ཡ་སྐུ་གཟུགས་ཀྱི་བོངས་ཚད་མི་འདྲ་བ་མི་འདྲ་བ་ཡོད་རེད། སྤྱིར་བཏང་ཁ་དོག་ཞེས་པ་དེ་རྒྱ་གར་གྱི་གནའ་བོའི་བསམ་ཚུལ་གྱི་ནང་ལ་མི་ཕལ་པ་ལ་ཡིན་ནའི་རྩ་ཆེན་པོ་ཞིག་བརྩི་དགོས་པ་རེད། ཝ་རཎ་ཟེར་བྱས་ནས། ཁོ་ཁ་དོག་ཡོད་ངེས་རེད། ཁོ་ཁ་དོག་མེད་ངེས་རེད། བྲམ་ཟེ་དང་། རྒྱལ་རིགས་དང་དེ་ཚོ་ལ་ཡ་ཁ་དོག་ཅན་གྱི་རིགས་ཟེར་ལབ་པ་རེད། དམངས་རིགས་དང་གདོལ་པའི་རིགས་ལ་ཡ་ཁ་དོག་མེད་མཁན་གྱི་རིགས། བྱས་ཙང་ང་ཚོས་རིགས་དང་ཁ་དོག་རྣམས་དང་ལྡན་པར་གྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ་ཟེར། རིགས་དང་ཁ་དོག་རྣམས་དང་ལྡན་པར་གྱུར་ཟེར་ཡ་དེ། དཀར་པོ་དང་ནག་པོའི་སྐད་ཆ་རྐྱང་རྐྱང་མ་རེད། དེ་ཁ་དོག་གི་སྐད་ཆ་རེད། བྱས་ཙང་དེ་བཞིན་གཤེགས་པ་ཚོས་སྐུ་མདོག་མི་འདྲ་བ་མི་འདྲ་བ། ཁ་ཤས་ལྗང་ཁུ། ཁ་ཤས་སྔོ་པོ། ཁ་ཤས་སེར་པོ་ཡོང་ཡ་དེ་ཡང་སློབ་པ་ལམ་གྱི་གནས་སྐབས་སུ་བསོད་ནམས་དང་ཡེ་ཤེས་ཚོགས་གསོག་པའི་ཁྱད་པར་ལ་བརྟེན་ནས་ཁ་དོག་མི་འདྲ་ཡོང་བ་རེད། ལོངས་སྐུ་དང་སྤྲུལ་སྐུ་ཁ་ཤས་སྐུ་བོངས་ཧ་ཅང་ཆེན་པོ་བྱས་ནས་ཡོད་པ་དེ་འདྲ་ཡང་ཡོང་གི་འདུག་བ། རྒྱལ་བ་ཀུན་ཏུ་གཟིགས་ཡིན་པ་ཡོད་རེད། རྒྱལ་བ་ཀུན་ཏུ་གཟིགས་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་ནང་ནས་སྐུ་ཡི་བོངས་ཚོད་ཆེ་བ་ཅིག་ལ་བརྩི་གི་འདུག་བ། རྒྱལ་བ་ཀུན་ཏུ་གཟིགས། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ས་གི་བྱང་ཆུབ་ཀྱི་ཤིང་དེ། སྟོང་གསུམ་འཇིག་རྟེན་གྱི་ཁམས་10་ཡི་ཚད་ཡོད་ཟེར་བྱས་ནས། འཇམ་དཔལ་ཞིང་བཀོད་པའི་མདོ་ཡིན་པ་ཡོད། འཇམ་དཔལ་ཞིང་བཀོད་པའི་མདོ་ནང་ནས་གསུངས་ཡོད་རེད། བྱས་ཙང་ལུས་བོངས་ཆེ་ཟེར་ཡ་དེ། སངས་རྒྱས་ཁ་ཤས་སྐུ་གཟུགས་ཀྱི་བོངས་ཚད་ཧ་ཅང་ཆེན་པོ་བསྟན་པའི་སྐབས། ད་དེ་ལ་ཡང་དགོས་པ་རྒྱུ་མཚན་ཡོད་རྒྱུ་རེད་བ། སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་10་ཡི་ཚད། སྟོང་དང་པོ། སྟོང་གཉིས་པ། སྟོང་གསུམ་པ་ཟེར་ནས་ང་ཚོ་བྱེ་བ་ཕྲག་བརྒྱ་གི་དུས་ཙམ་འཇོག་རེད་བ། དེ་འདྲ་བའི་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་10་ཡི་ཚད་ཡོད་པའི་བྱང་ཆུབ་ཤིང་གི་དྲུང་ལ་ད་བཞུགས་དུས་སྐབས་ལ་ཡ་སྐུ་ཚད་དེ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་བཤད་མི་དགོས་རེད་བ། མིང་ཡང་ཆེ་ཞིང་ཞེས་པ་དེ། མིང་ཡང་ཆེ་ཞིང་མཚན་ཆེ་བ་དེ་ག་རེ་རེད་ཟེར་ན། མཚན་ཐོས་པ་ལ་བསོད་ནམས་ཆེན་པོ་གསོག་པ། མཚན་བརྗོད་པ་ལ་བརྟེན་ནས་བསོད་ནམས་ཆེན་པོ་གསོག་པ། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་ཟེར་ཡ་སོགས། སངས་རྒྱས་སྨན་བླའི་མཆོད་པ་བརྗོད་པའི་སྐབས་ལ་ཡ། མཚན་ཙམ་ཐོས་པས། ད་ག་ནང་བཞིན་འཇམ་པའི་དབྱངས་དང་། སྤྱན་རས་གཟིགས་ལ་སོགས་པ། སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་པའི་སྐབས་ལ་ཡ། མཚན་ཡང་བྱིན་གྱིས་བརླབས་པ་ཡིན་གསུངས་པ་རེད་བ། མཚན་ཡང་བྱིན་གྱིས་བརླབས་ནས། གདུལ་བྱ་ཚོའི་མཚན་སྨོས་པ་ཙམ་གྱིས། དེ་མཆོག་ཐུན་མོང་དངོས་གྲུབ་འགྲུབ་ཡ། འོ་དེ་འདྲའི་ཡོད་དེ་ཕྱིར་མིང་ཡང་ཆེ་ཞིང་། རྒྱ་ཆེ་བ་ཟེར་ཡ་དེ་ཞིང་ཁམས། སངས་རྒྱས་ཀྱི་ཞིང་རྒྱ་ཆེན་པོ། སངས་རྒྱས་ཀྱི་ཞིང་གྲངས་སྨོས་པའི་སྐབས་ལ་ཡང་། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ལབ་ཀྱི་འདུག་བ། སངས་རྒྱས་ཀྱི་ཞིང་གངྒཱའི་ཀླུང་གི་བྱེ་མ་སྙེད། འོ་དེ་ཡིན་དུས་ཞིང་ཡང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། དཀྱིལ་འཁོར་ཆེན་པོ་ཞེས་པ་དེ་ད་བླ་མེད་ཀྱི་ཡི་དམ་གྱི་ལྷ་ཚོགས་དེ་ཚོ་ལ་དཀྱིལ་འཁོར་ཟེར་ཡ་དེ་ལབ་དགོས་རེད་བ། ད་དཀྱིལ་འཁོར་རེ་རེའི་ནང་ལོགས་ལ་ལྷ་གྲངས་སྟོང་ཕྲག་མང་པོ་ཡོད་པ་དང་། ད་ལྷ་33་ཡོད་པ་དང་20་རྩ་གྲངས་ཡོད་པ་དེ་འདྲའི་གི་རིགས་ཅི་རིགས་ཅིག་ཡོད་རེད་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། འོ་དེ་ཡི་ལོངས་སྐུའི་རྣམ་གཞག་དེ་བཤད་དགོས་རེད། ཡི་དམ་སོ་སོའི་དཀྱིལ་འཁོར་དེ་ཚོ་ཡང་ལོངས་སྐུའི་ཁོངས་སུ་གཏོགས་དགོས་པ་རེད་བ། འདུག་སེ། ད་དེའི་རྗེས་སུ་ཆོས་སྐུའི་རྣམ་གཞག་དེ། ཤེས་རབ་མཚོན་ཆེན་འཆང་བ་དེ། ཉོན་མོངས་ཆེན་པོ་ལྕགས་ཀྱུ་མཆོག། གྲགས་ཆེན་སྙན་གྲགས་ཆེན་པོ་དེ། སྣང་བ་ཆེན་པོ་གསལ་བ་ཆེ། འོ་དེ་གསུང་ཡ་དེ། ཆོས་སྐུའི་སྐོར་དེ་རེད། ཨ་ལས་ངན་འདི་བ་ལ། མཚོན་ཆ་དང་དུར་ཁྲོད། འོ་འདུག་སེ་ནི། གཟུགས་ཆེ་ལུས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་སྒྲོ་སྤུ་ཆེ། མིག་ཡངས་ཤིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཞེས་པས་ལོངས་སྐུའི་ཚུལ་དུ་བསྟན། ད་ཆོས་སྐུ་དེ་རེད། ཤེས་རབ་མཚོན་ཆེན་འཆང་བ་སྟེ། ཉོན་མོངས་ཆེན་པོ་ལྕགས་ཀྱུ་མཆོག། སྒྲ་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ་ཆེ། ཉོན་མོངས་ཆེན་པོ་ལྕགས་ཀྱུ་མཆོག། ཉོན་མོངས་ལྕགས་ཀྱུ་ཆེ་བའི་མཆོག། ཀློག་སྟངས་མི་འདྲ་བ་ཁ་ཤས་འདུག་བ། དེ་ན་ནི་ཉོན་མོངས་ཆེན་པོ་ལྕགས་ཀྱུ་མཆོག། ཉོན་མོངས་ལྕགས་ཀྱུ་ཆེ་བའི་མཆོག། ཉོན་མོངས་ལྕགས་ཀྱུ་ཆེ་བའི་མཆོག་ཅན་ཏེ། འདི་རེད། ཤེས་རབ་མཚོན་ཆེན་འཆང་བ་སྟེ། མ་རིག་པའི་རྨོངས་པ་བག་ཆགས་དང་བཅས་པ་དྲུངས་ནས་འབྱིན་པར་བྱེད་པ་ལ་ཤེས་རབ་ཀྱི་མཚོན་ཆེན་པོ་འཆང་བ། ད་ཤེས་རབ་དེ་མཚོན་གྱི་གཟུགས་སུ་བཀོད་ནས་འདུ་བྱས་པ་ཡིན་པ་རེད། ཤེས་རབ་མཚོན་ཆེན་འཆང་བ་སྟེ། མི་ཤེས་པའི་རྨོངས་པ་ལ་ཟློག་པར་བྱེད་པའི་ཤེས་རབ་མཚོན་འཆང་ནང་བཞིན། ཉོན་མོངས་གཞན་འདོད་ཆགས་ལ་སོགས་པ་ཡང་དབང་དུ་བྱེད་པའི་ལྕགས་ཀྱུ་དང་འདྲ་བ། སྒྲ་ཆེན་སྙན་གྲགས་ཆེན་པོ་སྟེ། གྲགས་པ་ཆེན་པོ། གྲགས་པ་ཆེན་པོ་དང་སྙན་གྲགས་ཆེན་པོ་སྙན་པའི་གྲགས་པ། ད་དེ་འདོད་ཆུང་གི་གསུང་རབ་ཀྱི་འདུ་ཁང་དེ་གྲགས་པ་ཆེན་པོ་ཞེས་པ་དེ། སྤྱིར་ཡོངས་སུ་གྲགས་པ་དང་། སྙན་གྲགས་ཞེས་པ་དེ་བསྟོད་ཚིག་གི་སྒོ་ནས་གྲགས་པ། ད་སྤྱིར་བཏང་སྙན་པར་གྲགས་པ་དང་གྲགས་པ་དེ་མི་འདྲ་བ་ཅིག་ཡོང་གི་རེད་པ། འཇམ་དཔལ་དབྱངས་ལྟ་བུ་ལ་མཚོན་པ་ཡིན་ན། རྒྱལ་བ་ཀུན་གྱི་ཡབ་ཞེས་པ་ལྟ་བུ་དེ་སྙན་གྲགས་རེད་པ། རྒྱལ་བ་ཀུན་གྱི་ཡབ་ཏུ་གྱུར་པ། རྒྱལ་བ་ཀུན་གྱི་ཡུམ་དུ་གྱུར་པ། རྒྱལ་བ་ཀུན་གྱི་སྲས་སུ་གྱུར་པ། དེ་ག་ནས་བཤད་པ་ཡིན་ནའི། འོ་འདུག་སེ་སྒྲ་ཆེན་སྙན་གྲགས་ཆེན་པོ་དེ། སྣང་བ་ཆེན་པོ་གསལ་བ་ཆེ། སྣང་བ་ཆེན་པོ་ཞེས་པ་དེ། གློ་བུར་རྣམ་དག་གི་ཆོས་སྐུ་དང་། གསལ་བ་ཆེ་ཞེས་པ་དེ་རང་བཞིན་རྣམ་དག་གི་ཆོས་སྐུ། གློ་བུར་གྱི་དྲི་མས་དག་པ་ཡིན་ཙང་། བདེན་གཉིས་ཀྱི་སྣང་བ་ཆེན་པོ། རང་བཞིན་ལ་དྲི་མས་མ་ཞུགས་པ་ཡིན་ཙང་། ཡོངས་སུ་གསལ་བ། སྣང་བ་ཆེན་པོ་གསལ་བ་ཆེ། གློ་བུར་རྣམ་དག་དང་རང་བཞིན་རྣམ་དག་གི་ཆོས་ཀྱི་སྐུའི་དོན་སྟོན་གྱི་ཡོད་རེད། ད་མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ་ཟེར། དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བས་དགའ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཅན། དེའི་སྤྲུལ་སྐུ་བསྟན་པ་རེད། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། ཐབས་ལ་མཁས་པ་ཡིན་ཙང་། གང་ལ་གང་འདུལ་བའི་ཆེད་དུ་དེ་དང་དེ་ལ་སྤྲུལ་པ་སྣ་ཚོགས་སྟོན་པ་ཡིན་ཙང་། སྤྲུལ་པ་ཙམ་དུ་མ་ཟད་པའི་སྤྲུལ་པའི་ཅན་དོན་མཛད་པ་ལ་ཡང་། རྫུ་འཕྲུལ་སྒྱུ་འཕྲུལ་ཆེན་པོ་བསྟན་པ། རྫུ་འཕྲུལ་ཆེན་པོ་ལ་བརྟེན་ནས་དོན་སྒྲུབ་པ། སྒྱུ་འཕྲུལ་ཆེན་པོ་ལ་བརྟེན་ནས་གདུལ་བྱ་རྣམས་དགའ་བས་དགའ་བར་བྱེད་པ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཅན། དེ་འདྲ་བའི་སྒྱུ་འཕྲུལ་ཆེན་པོ་དེ་མིག་འཕྲུལ་ཅན་དང་མཚུངས་པ། བྱ་དང་རི་དྭགས་དང་ཤིང་དང་ནགས་ཚལ་དང་ཆུ་དང་ཟམ་པ་ལ་སོགས་པ་དེ་འདྲའི་རྣམ་འཕྲུལ་ཡོང་གི་རེད། དེ་ནས་རང་རང་སོ་སོ་དང་བློ་ལ་གང་འཚམས་པ་ཡིན་ནའི་གང་དང་གང་འདུལ་བའི་ཚུལ་དེ་བསྡུས་པ་ཡིན་ཙང་སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཅན། ད་དེ་ཡན་ཆད་སྐུ་བཞི་གི་ཡོན་ཏན་བརྗོད་པ་དེ་འགྲིག་པ་བྱེད། ད་དེ་ནས་ཕ་རོལ་ཕྱིན་པ་10། ཕ་རོལ་ཕྱིན་པ་10ཡི་སྒོ་ནས་བརྗོད་པ་དེ་རེད། སྦྱིན་བདག་ཆེན་པོ་གཙོ་བོ་སྟེ་ཞེས་པ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། སྦྱིན་པའི་བདག་པོ། སྦྱིན་བདག་ཆེན་པོ། སྦྱིན་བདག་ཆེན་པོ་ཐམས་ཅད་ནང་གཙོ་བོར་གྱུར་པ། ད་འདི་ལ་ཡང་ཆོས་དང་ཟང་ཟིང་། བྱམས་པ་དང་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལ་སོགས་པ་སྦྱིན་པ་རྣམ་པ་བཞི་སྦྱིན་ཡག་དེ། དྲང་དོན་གྱི་སྦྱིན་པ་དེ་བྱེད། ངེས་དོན་གྱི་སྦྱིན་པ་དེ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ནོར་ལ་ཡོངས་སུ་འཛིན་པ་སྤངས་པ། རང་རྒྱུད་ཀྱི་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ནོར་ལ་ཡང་ཡོངས་སུ་འཛིན་པ་སྤངས་ནས་ཐམས་ཅད་ལ་གདམས་པ། དེ་ཡི་ངེས་དོན་གྱི་སྦྱིན་པ་དེ་བྱེད། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག། སྤྱིར་བཏང་ནས་དགེ་བ་ཆོས་སྡུད་སེམས་ཅན་དོན་བྱེད་ལ་སོགས་པ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་སོགས་པ་དེ་བྱས་ཏེ། དྲང་དོན་གྱི་ཚུལ་ཁྲིམས་བྱས། ནམ་རྒྱུན་ཡོངས་གྲགས་ཀྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། སེམས་ཅན་དོན་ཚུལ་ཁྲིམས་དགེ་བ་ཆོས་ཚུལ་ཁྲིམས་ཞུ་བ་དེ། དྲང་དོན་གྱི་ཚུལ་ཁྲིམས་དེ་བྱས། ངེས་དོན་གྱི་ཚུལ་ཁྲིམས་དེ། བྱང་ཆུབ་ཀྱི་སེམས་རང་གི་འགྲོ་བའི་རང་གི་ལུས་ཡོད་པའི་བདེ་བའི་རྟེན་བྱང་སེམས་དཀར་པོ་ཕྱིར་མི་འཕོ་བ་རྟག་ཏུ་བརྟན་པར་བྱེད་པ་དེ་ངེས་དོན་གྱི་ཚུལ་ཁྲིམས་བྱས། ཚུལ་ཁྲིམས་ཆེན་པོ་བྱང་ཆུབ་སེམས། འཆང་བ་མི་ཉམས་ནོར་བུ་ཡིས། ཟེར་ཏེ་དེ་ཚོར་ཕྱིན་པ་རེད། ད་བཟོད་པ་ཆེན་པོ། སྡུག་བསྔལ་དང་ལེན་གནོད་བྱེད་ལས་ཇི་མི་སྙམ་པ་ལ་སོགས་པ་བཅུ་ལས་ངེས་ཚིག་ལ་སོགས་པ་ཡོངས་གྲགས་ཀྱི་བཟོད་པ་དེ་བྱས་ཏེ། དྲང་དོན་གྱི་བཟོད་པ་དེ་བྱས། ངེས་དོན་གྱི་བཟོད་པ་དེ་ཡུལ་ལྔ་དང་ཡུལ་ཅན་ལ་ཐིམ་པའི་བཟོད་པ་ཆེན་པོ། ཡུལ་ལྔ་ཡུལ་ཅན་ལ་ཐིམ་པའི་བཟོད་པ་ཆེན་པོ་འཆང་ཞིང་དེ་ཡི་སྟོབས་ཀྱིས་བརྟན་པ་དེ། བཟོད་ཆེན་འཆང་བ་བཟོད་པ་ཆེན་པོ་འཆང་ཞིང་བཟོད་པ་ཆེན་པོ་ལ་བརྟེན་ནས་བརྟན་པ། ནང་གི་ཤེས་པ། ད་དབང་པོའི་སྒོ་སྲུང་བ་སོགས་རབ་ཅིག་རེད། ནང་གི་ཤེས་པ་ཕྱི་རོལ་ཡུལ་ལ་འཕོ་བ་མེད་པར་བརྟན་པ་བྱེད། ད་བརྩོན་འགྲུས་ཆེན་པོ་བཏུལ་བ་ཡིན། གོ་ཆའི་བརྩོན་འགྲུས་དང་། སེམས་ཅན་དོན་བྱེད་བརྩོན་འགྲུས་ལ་སོགས་པ་བྱས་ཏེ། དྲང་དོན་གྱི་བརྩོན་འགྲུས་བྱེད། ངེས་དོན་གྱི་བརྩོན་འགྲུས་དེ། རླུང་ཐམས་ཅད། ཀུན་རྟོག་ཡིད་བྱེད་ཀྱི་ལས་རླུང་ཐམས་ཅད། ཨ་ཝ་དྷཱུ་ཏིའི་རྩ་དབུ་མའི་ནང་དུ་འཇུག་པ་ལ། ད་དེ་བཏུལ་བ་ཟེར་ཡ་དེ་དེ་རེད་པ། དྷཱུ་ཏི་བཏུལ་བ། བཏུལ་བ་ཞེས་པ་དེ་འདུལ་བར་བྱེད་པའམ། གནས་པར་བྱེད་པ། བརྩོན་འགྲུས་ཆེན་པོ་བཏུལ་བ་ཡིན། བཏུལ་ཞེས་པ་དེ་ག་རེ་འཕང་དགོས་པ་རེད་ཟེར་ན། ཀུན་རྟོག་ཡིད་བྱེད་ཀྱི་ལས་རླུང་རྩ་སྣ་ཚོགས་ལ་རྒྱུ་བ་བཅས་ཚང་མ་ལ་ཚུར་བསྡུས་ནས་ཨ་ཝ་དྷཱུ་ཏིའི་ནང་དུ་གནས་པ་དང་ཐིམ་པ་དང་བཏུལ་བར་བྱེད་པ་ཡིན་ཙང་འདུ་བྱེད། བསམ་གཏན་ཆེན་པོ་ཏིང་འཛིན་གནས། བསམ་གཏན་ཆེན་པོ་ཏིང་འཛིན་གནས་ཞེས་པ། སེམས་རྩེ་གཅིག་པའི་ཡུལ་ལ་གནས་པའི་བསམ་གཏན་གྱི་སེམས། ཞི་གནས་མཚན་ཉིད་པ་ལ་སོགས་པ་དང་ཁམས་གོང་མའི་སེམས་བསྐྱེད། དྲང་དོན་གྱི་ཏིང་འཛིན་དེ་བྱེད། ངེས་དོན་གྱི་བསམ་གཏན་དེ། ཟག་པ་མེད་པའི་བདེ་བ་ཆེན་པོའི་ཏིང་ངེ་འཛིན་ལ་རྟག་ཏུ་གནས་པ། དེ་ནས་ཤེས་རབ་དེ་ལ་ཡང་ཤེས་རབ་ཆེན་པོའི་ལུས་འཆང་བ། ཤེས་རབ་ཆེན་པོའི་ལུས་འཆང་བ། ཤེས་རབ་ཆེན་པོའི་ལུས་འཆར་བ། ད་ལུས་འཆང་བ་དེ་འདྲ་ཡོད། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་སོགས་པ། ཆོས་རབ་རྣམ་འབྱེད་ཤེས་རབ་ལ་སོགས་པ་བྱས་ཏེ། དྲང་དོན་གྱི་ཤེས་རབ། ད་ངེས་དོན་གྱི་ཤེས་རབ་དེ། མི་འགྱུར་བའི་བདེ་བ་ཆེན་པོའི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ལུས་འཆང་བ་དེ་ད་ངེས་དོན་གྱི་ཤེས་རབ་དེ་རེད། ལུས་འཆར་བ་ཟེར་འདོད་པ་ཡིན་ན་ཡང་སྟོང་གཟུགས་ཀྱི་ལུས་འཆར་བ། སྒྱུ་མའི་ལུས་ལ་ལྡང་བ་ཟེར་ལབ་ཀྱི་རེད་བ། སྟོང་གཟུགས་ཀྱི་ལུས་ལ་འཆར་བ་ཟེར་ལབ་ཀྱི་རེད། ལུས་འཆང་བ། ཤེས་རབ་ཆེན་པོའི་ལུས་འཆང་བ། ད་སྟོབས་པོ་ཆེ་ལ་ཐབས་ཆེ་བ་སྨོན་ལམ་ཡེ་ཤེས་རྒྱ་མཚོ་དེ། ད་དེ་མཚན་ཙམ་སྨོས་པ་མ་གཏོགས་འགྲེལ་བཤད་རྒྱབ་མི་འདུག་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ། དེ་བཞི་པོ་དེ་ཡང་ད་ཕར་ཕྱིན་བཅུར་བགྲངས་པའི་སྐབས་ལ། ཕར་ཕྱིན་དྲུག་བྱས་པའི་སྐབས་ལ། སྟོབས་དང་ཐབས་དང་སྨོན་ལམ་དང་ཡེ་ཤེས་དེ་ཤེས་རབ་ཀྱི་ཕར་ཕྱིན་ནང་ལ་འདུས་པ་རེད། འོ་ད་དེ་ཡན་ཆད་ཀྱི་ཕར་ཕྱིན་བཞི། ཕར་ཕྱིན་བཅུ་འདུས་པ་དེ་འདུག་བྱས། ད་དེའི་རྗེས་ལ་ཕྲིན་ལས་འམ་མཛད་པ། ཕྲིན་ལས་འམ་མཛད་པ། ཕྲིན་ལས་འམ་མཛད་པ་དེ་ལ་ཡང་སྤྲུལ་སྐུའི་ཕྲིན་ལས་དང་འབྲེལ་མཛད་པ། དེ་ནས་ལོངས་སྐུའི་ཕྲིན་ལས་དང་མཛད་པ། ཆོས་སྐུའི་ཕྲིན་ལས་དང་མཛད་པ། ལྷན་ཅིག་བྱེད་པའི་སྐུའི་ཕྲིན་ལས་དང་མཛད་པ། ད་འདི་དུས་འཁོར་དང་འབྲེལ་བ་ཡིན་ཙང་དུ་གསུང་གི་ཡོད་རེད། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་ཀླུ་ཡི་མཆོག། ཤེས་རབ་ཆེན་པོ་ཀླུ་ཆེན། མཁས་པ་ཆེན་པོ་ཐབས་ཆེ་བ། ཟེར་དེ། སྤྲུལ་སྐུའི་མཛད་པའི་སྐོར་དེ་བྱས། བྱམས་ཆེན་རང་བཞིན་དཔག་ཏུ་མེད། བརྩེ་བ་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ལ་བརྟེན་ནས། དེའི་དབང་གིས་སྤྲུལ་པའི་རྣམ་གྲངས་དཔག་ཏུ་མེད་པ་སྤྲུལ་པ་དང་། སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོའི་ཀླུ་ཡི་མཆོག་དང་ལྡན་པས། དེའི་དྲངས་པའི་གདུལ་བྱའི་དོན་སྒྲུབ་པ་ལ་མཁས་པའི་ཤེས་རབ་ཆེན་པོའི་ཀླུ་ཆེན་པོ་ལྡན་པ། དོན་སྒྲུབ་པ་ལ་མཁས་པ། ཐབས་ཀྱི་རྣམ་གྲངས་མི་འདྲ་བ་སྣ་ཚོགས་ཡོད་པ། ཕྲིན་ལས་འཇུག་པ་ལ་ཡང་བརྩེ་བ་སྙིང་རྗེ་ཆེན་པོ་དེ་གཙོ་བོ་གཅིག་རེད། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ་ཟེར་དེ་བྱས། བྱམས་པ་ཆེན་པོའི་རང་བཞིན། ད་དེ་ལ་བརྟེན་ནས་སེམས་ཅན་དཔག་ཏུ་མེད་པ་ལ་དམིགས་པ་དང་། སྙིང་རྗེ་ཆེན་པོ་ཀླུ་དེས་དྲངས་པའི་འགྲོ་བའི་དོན་སྒྲུབ་པ་ལ་ཡང་། དོན་སྒྲུབ་པ་ལ་མཁས་པའི་ཤེས་རབ་ཆེན་པོ་ཅིག་དགོས་པ་རེད། ཤེས་རབ་ཆེན་པོ་དང་ཆབས་ཅིག་ཏུ་བློ་གྲོས་སྟོབས་ཆེན་པོ་བཅས་དགོས་པ་རེད། ད་དེ་ཡོད་པ་ཡིན་ན་མཁས་པ་ཆེན་པོ་དང་ཐབས་ཆེ་བ་ཟེར་དེ་སྤྲུལ་སྐུ་རེད། རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། ཤུགས་ཆེན་འགྱུར་བ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་ཆེས་དྲག་པ། སྟོབས་ཆེན་ཕ་རོལ་ནུས་པ་པོ། དེ་ཡི་ལོངས་སྐུའི་ཕྲིན་ལས་ཀྱི་སྐོར་དེ་བཤད་ཀྱི་ཡོད་རེད། ད་འདི་མང་ཆེ་བ་ཅིག་གིས་ངེས་དོན་གྱི་བཤད་པ་གཙོ་ཆེ་བ་རེད་ཅེས་སླེབས་ཀྱི་འདུག་ཨང་། སྐུ་ཡི་ཚད་དང་ཁ་དོག་ལ་སོགས་པ་རྣམ་པ་སྣ་ཚོགས་སུ་སྣང་བའི་རྫུ་འཕྲུལ་ཆེན་པོས། རྫུ་འཕྲུལ་ཆེན་པོ་ལ་བརྟེན་ནས། རྡུལ་ཕྲན་གཅིག་གི་གོ་སའི་ཐོག་ལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་སོ། རྡུལ་ཕྲན་གཅིག་གི་གོ་སའི་ཐོག་ལ་ཡང་འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས་བཞུགས་པར་སྟོན་པ་ལ་སོགས་པ། འོ་དེ་འདྲའི་རྫུ་འཕྲུལ་ཆེན་པོའི་སྟོབས་དང་ལྡན་པ། ཤུགས་ཆེན་མགྱོགས་པ་ཆེན་པོ་སྟེ། ད་ཕྲིན་ལས་སྒྲུབ་པའི་ཕྲིན་ལས་རྣམ་པ་སྣ་ཚོགས་སྒྲུབ་པའི་ནུས་པ་དང་ལྡན་པ་ཡིན་ཙང་ཤུགས་ཆེ་བ་དང་། དེ་ཡང་སྐད་ཅིག་ཆ་ཤས་རེ་ཙམ་སྒྲུབ་ཐུབ་པ་ཡིན་ཙང་མགྱོགས་པ་ཆེན་པོ། ཤུགས་ཆེན་པོ་དང་མགྱོགས་པ་ཆེན་པོ། དེ་ད་རེས་སང་ཉིན་དེང་རབས་ཀྱི་འཕྲུལ་ཆས་ཚོ་ལ་ཡོན་ཏན་དེ་བརྗོད་ཀྱི་འདུག་བ། དེ་ཤུགས་ཆེན་པོ་ཡོད་རེད། མགྱོགས་ཚད་ཆེན་པོ་ཡོད་རེད། བྱས་ཙང་ཤུགས་དང་མགྱོགས་ཚད་དེ་བྱ་བའི་ཡོན་ཏན་གཅིག་ལ་ཡ་སྔ་མོ་ཡང་བརྩི་གི་ཡོད་རེད། ད་ལྟ་བརྩི་གི་ཡོད་རེད། Power and speed། ཤུགས་ཆེན་མགྱོགས་པ་ཆེན་པོ། རྫུ་འཕྲུལ་ཆེན་པོ་ཆེར་གྲགས་པ། ད་སྐབས་འདི་རྫུ་འཕྲུལ་ཆེན་པོ་ཆེར་གྲགས་པ་ཟེར་དེ་མང་ཆེ་བ་ཅིག་གསུང་དབྱངས་ཡན་ལག་60་ལ་སྦྱར་ནས་བཤད་ཀྱི་ཡོད་རེད། ད་རྒྱ་གཞུང་ནང་བཞིན་བཤད་པ་ཡིན་ན། རྩ་འཁོར་དྲུག་གི་རླུང་ཐམས་ཅད་དྷཱུ་ཏི་ལ་བསྡུས་པ་ཡིན་ཙང་རྫུ་འཕྲུལ་ཆེན་པོ་དང་སྟོབས་ཆེན་པོ་ལྡན་པ། དེའི་སྟོབས་ཀྱིས་ཤུགས་ཆེན་པོ་དེ་བྱང་ཆུབ་ཀྱི་སེམས་མི་ཉམས་ཤིང་མགྱོགས་པ་ཆེན་པོ་དེ་རྩ་གནས་ཀུན་ཏུ་ཁྱབ་པ། ད་འདི་ངེས་དོན་གྱི་བཤད་པ་བྱེད་དུས་ཤུགས་ཆེ་བ་དེ་བྱང་ཆུབ་ཀྱི་སེམས་རྩ་ནང་ཐམས་ཅད་ལ་རྩ་24600་ཡོངས་རྫོགས་པ་ལ་ཁྱབ་པ་བྱེད་ཐུབ་ཡ་དང་། དེ་ཡང་དུས་ཚོད་མ་འགོར་བར་མགྱོགས་པོ་བྱས་ནས་བྱེད་ཐུབ་པ། རྫུ་འཕྲུལ་ཆེན་པོ་ཆེར་གྲགས་པ། སྟོབས་ཆེན་ཕ་རོལ་ནུས་པ་པོ། སྤང་བྱའི་རིགས་ཐམས་ཅད་ལ་ཡོངས་སུ་རྫོགས་པ་དེ་བྱས་ཡོད། སྟོབས་ཆེན་ཕ་རོལ་ནུས་པ་པོ། དེ་ལོངས་སྐུའི་ཕྲིན་ལས་དེ་བྱས། སྲིད་པའི་རི་བོ་ཆེན་པོ་འཇོམས། འཁྲུལ་ཞིང་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཅན། འཇིགས་ཆེན་འཇིགས་པར་བྱེད་པ་པོ། ད་དེ་ཆོས་སྐུའི་ཕྲིན་ལས་ཀྱི་རྣམ་གྲངས་དེ་རེད། ད་འདི་ཚོ་མང་ཆེ་བ་ཅིག་ངེས་དོན་གྱི་བཤད་པ་གཙོ་ཆེ་བ་མ་གཏོགས། ཚིག་དོན་གྱི་བཤད་པ་ཞིག་དགོས་ཀྱི་མེད་པའི་བཟོ་འདྲ་ཞིག་འདུག་སྲིད་པའི་རི་བོ་ཆེན་པོ། མ་རིག་པ་ནས་རྒ་ཤིའི་བར་གྱི་སྲིད་པའི་རི་བོ་ཆེན་པོ་དེ་ཆོས་སྐུ་ཐོབ་པས་འཇོམས་པ་ཡིན་ཙང་། སྲིད་པ་འཁོར་བའི་ཉེས་པ་མཐའ་དག་འཇོམས་པ་ཡིན་ཙང་སྲིད་པའི་རི་བོ་ཆེན་པོ་འཇོམས། སྲིད་པའི་རི་བོ་ཆེན་པོ་འཇིག་ཚོགས་ལ་ལྟ་བ་62་ནས་བཞག་ནས་དེ་འགྲིག་གི་འདུག་བ། དེ་འཇོམས་པ་བྱེད། འཁྲིགས་ཤིང་རྡོ་རྗེ་ཆེན་པོ་འདི་འཁྲིགས་ཤིང་ཞེས་པ་དེ། ཚིག་ཕྲད་ཀྱི་དེ་མ་གཏོགས། དེ་ཤིང་གི་བཟོ་འདྲ་ཅིག་ལ་ དགོས་ཡ་མེད་པ་རེད། དཀྲིས་པ་ནི་ནོར་བུའི་རྩ་བ། ལུས་ཀྱི་རྟགས་ཀྱི་རྡོ་རྗེས་དཀྲིས་པ། དེ་འདྲ་བའི་རྡོ་རྗེ་ཆེན་པོ་དེ་དཀྲིས་པ་དང་། བྱང་སེམས་ཕྱི་རོལ་དུ་འཕོ་བ་མེད་པར་འཆང་བ་ལ་བརྟེན་ནས། བདེ་བ་དྲག་ཤུལ་ཆེ་བ། དྲག་པོ་ཆེན་པོ་དྲག་ཤུལ་ཆེ། འཕོ་མེད་དུ་འཆང་བ་ལས་སྐྱེས་པའི་བདེ་བ་དྲག་པ་ཡིན་ཙང་དྲག་པོ་ཆེན་པོ་ཟེར། དེ་འདྲ་བའི་བདེ་བ་དེས་དུག་གསུམ་གྱི་ཉེས་པ་དེ་ཚོ་འཇོམས་པ་ཡིན་ཙང་དྲག་ཤུལ་ཆེ་ཟེར། འཇིགས་ཆེན་དེ་རྟག་ཆད་དང་མཐའ་གཉིས་འཇིག་པར་བྱེད་པ་དེ་མ་ལུས་པར་འཇོམས་པ་ཡིན་ཙང་། འཇིགས་པ་ཆེན་པོ་དེ་མཐའ་གཉིས་ལ་བྱ། དེ་འདྲ་བའི་འཇིགས་པ་ཆེན་པོ་དེ་འཇིག་པར་བྱེད་པ་པོ་ཡིན་ཙང་། དུ་ཟིན་ད་ཆོས་སྐུའི་ཕྲིན་ལས་ཀྱི་རྣམ་གཞག་དེ་འདྲ་རེད་ཅེས་མི་འདྲ། ད་ལྷན་ཅིག་སྐྱེས་པའི་སྐུའི་རྣམ་གཞག་དེ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག་ཐེག་པ་ཆེན་པོའི་ཚུལ་ལ་ནི། ཐེག་པ་ཆེན་པོའི་ཚུལ་གྱི་མཆོག་མགོན་པོ་ཞེས་པ་དེ་མཆོག་ཏུ་མི་འགྱུར་བའི་བདེ་བ། ལྷན་ཅིག་སྐྱེས་པའི་སྐུ། ལྷན་ཅིག་སྐྱེས་པའི་སྐུ་ནི་རིགས་བཞིའི་རང་བཞིན་གྱི་སྐུ་བཞིའི་མཆོག་ཆེན་པོ་ཡིན་པས། མགོན་པོ་རིགས་མཆོག་ཆེན་པོ་སྟེ། མགོན་པོ་རིགས་མཆོག་ཆེན་པོ་སྟེ་ཟེར་ཡ་དེ། ས་དེ། ཡོད་པ་དེ་འོག་ལ་མར་བཞག་འདུག་དེ། ས་མེད་པ་དེ་མ་དག་པ་རེད། མགོན་པོ་རིགས་མཆོག་ཆེན་པོ་སྟེ་ཞེས་པ་དེ། རིགས་དེ། ས་ཡང་འཇོག་ཡོད་པ་དེ་ཡང་གང་བཞག་དགོས་ཡོད་རེད། ད་འདི་པར་དེ་ནང་དེ་མ་འོག་ལ་བཞག་བཞག་མ་གཞི་ད་པར་མ་གཅིག་ལ་གཞི་བཞག་ཕྱིན་ཅི། རིགས་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཟེར་ཡ་དེ་ད་སྐབས་འདིའི་སྐུ་ལུས་ཀྱི་རིགས་དེ་རེད། རིགས་བཞིའི་རང་བཞིན་གྱི་སྐུ་བཞིའི་མཆོག་ཡིན་པས་མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག་བླ་མ་ཞེས་པ་དེ་ད་བླ་མེད་ཀྱི། བླ་ན་མེད་པའི། བླ་ན་མེད་པ་དང་བླ་མ་གཉིས་པོ་དེ་གཅིག་པ་རེད་ཅེས་རེད་པ། རྣལ་འབྱོར་རྒྱུད་མན་ཆད་ཀྱི་ཡུལ་དུ་མ་གྱུར་པས་ཡིན་ཙང་གསང་སྔགས་ཆེ་བ། བླ་མ་གསང་སྔགས་ཆེ་བའི་མཆོག་དེ་འདྲ་བའི་ཡེ་ཤེས་ཀྱི་སྐུ་དེ་རྣལ་འབྱོར་བླ་ན་མེད་པའི་ཐེག་པ་ལ་གནས་པ་ཡིན་ཙང་ཐེག་པ་ཆེན་པོའི་ཚུལ་གྱིས་གནས། ད་ག་ནང་བཞིན་ཐེག་པ་ཆེན་པོའི་ཚུལ། ཐེག་པ་ཆེན་པོའི་ཚུལ། སྐབས་འདིར་ཐེག་པ་ཆེན་པོ་ཞེས་པ་དེ་ཐེག་ཆེན་སྤྱིར་བཏང་མ་ཡིན་པ་སྔགས་ཀྱི་ནང་ནས་མཆོག་ཏུ་གྱུར་པ། བླ་ན་མེད་པའི་གསང་སྔགས་བླ་མེད་ནས་ཀྱང་། བླ་མེད་ཀྱི་ནང་ནས་ཀྱང་མཆོག་ཏུ་གྱུར་པ་ལྟར། སྔགས་ཀྱི་རྣལ་འབྱོར་དུ་མ་བཤད་པའི་ནང་ནས་ཐེག་པ་ཆེན་པོའི་ཚུལ་གྱི་མཆོག་ཏུ་གྱུར་པ་ཅིག་ཐེག་པ་ཆེན་པོའི་ཚུལ་ལ་གནས་ཞེས་པ་དེ་སྔགས་བླ་མེད་ཀྱི་ཚུལ་ལ་གནས་པ་དང་། གནས་པ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་ཚུལ་རྣམས་ཀྱི་མཆོག་ཏུ་གྱུར་པ། འོ་འདུག་ཟིན་ཙང་དེ་ཡིན་པ་རེད། ད་དེ་ཐེག་པ་ཆེན་པོའི་ཚུལ་གྱི་མཆོག་ལྷན་ཅིག་སྐྱེས་པའི་སྐུ། ད་དུས་འཁོར་གྱི་ལུགས་ཀྱི་སྐུ་བཞག་སྟངས་དེ་འདྲ་ཡང་ལྷན་ཅིག་སྐྱེས་པའི་སྐུ་ཟེར་ཅིག་བཞག་གི་ཡོད་རེད་པ། ད་དེའི་སྐུའི་ཕྲིན་ལས་དེ་ལ་སྤྲུལ་སྐུ་དང་ལོངས་སྐུ་དང་ཆོས་སྐུ་གསུམ་བཅས་ལྷན་ཅིག་པའི་སྐུ། སྐུ་བཞིའི་ངོ་བོར་བྱས་ནས་འདུག་བྱས་ནས་ཡིན་པ་རེད། ད་དེ་གི་བྱང་སེམས་རྡོ་རྗེའི་ལེའུ་ལྔ་པ་དེ་དེ་འདྲ་རེ་བྱེད། འགྲིག་པ་བྱེད། ལེའུ་ལྔ་པའི་མཇུག་དེ་ལ་ཡང་དམ་ཅན་པ་དགེ་འདུན་རྒྱ་མཚོས་བཀའ་བཀྱོན་ཅིག་གནང་འདུག་གངས་རིའི་ཁྲོད་འདིར་སྔོན་ཆད་རྒྱུད་འདི་ལ། ཀློག་པ་ལན་གཞན་དགོས་པ་མ་གཟིགས་ཏེ། བོད་གངས་ཅན་ལྗོངས་ནས་ཡང་ད་ལྟ་བར་དུ་འཇམ་དཔལ་མཚན་བརྗོད་ཀྱི་རྒྱུད་འདི་ཀློག་ཡག་ཙམ་གྱིས་མ་གཏོགས་འཆད་ཉན་གྱི་དགོས་པ་གཞན་པ་གཟིགས་མི་འདུག་ཚུལ་དེ་མ་ཟད་པད་དཀར་འཛིན་པའི་བར་འགྲེལ་བྱེད་སུ་ཞིག་མཆོག་ཏུ་འོང་བསམ་སྙམ། དེ་འདྲ་ཡིན་ཙང་། རིགས་ལྡན་པདྨ་དཀར་པོ་དེ་འདི་འགྲེལ་པ་བརྩམས་ཡག་ལ་ཡ། གངས་རི་ལྗོངས་སླེབས་པ་མིན་འགྲོ། ད་དེ་སྙན་ངག་གི་ཟུར་ཟ་རེད་པ་མ་འདུག་ཟེར། དེ་ཡན་ཆད་ཀྱི་ལེའུ་ལྔ་པའི་བཤད་པ་དེ་རྩ་ཚིག་གི་ཐོག་ནས་ས་བཅད་མ་སྟོང་ཙམ་ཅིག་འདུག་སེ་བྲིས་པ་བྱས། ད་དེ་ནང་ལ་བདག་གིས་གོང་དུ་ཞུས་པའི་ ས་བཅད་ཀྱི་རིམ་པ་གང་ག་ཕྱིན་པ་རེད། ད་ས་བཅད་བསྐྱར་དུ་ཞུ་མི་དགོས་པ་ཅིག་ཡིན། ད་ཞིབ་ཚགས་པོ་བྱས་མཁྱེན་ཡག་གི་འདོད་པ་ཡོད་ན། ཁྱེད་རང་ཚོའི་ཕྱག་ལ་འགྲེལ་པ་ཆགས་ཡོད་པ་ཡིན་ཙང་འགྲེལ་པ་གཟིགས་པ་ཡིན་ན། འགྲེལ་པའི་ནང་ལ་ཞིབ་ཚགས་པོ་བྱས་ནས། དབང་གི་སྐོར་དང་། དེ་ལས་གཞན་པའི་ཡན་ལག་གི་དོན་ཡོངས་སུ་རྫོགས་པ་དེ། པདྨ་དཀར་པོའི་དྲི་མེད་འོད་དང་བདུད་རྩི་ཐིགས་པ་རྣམ་པ་གཉིས་ཀྱི་དགོངས་དོན་དེ་ཞིབ་ཚགས་པོ་བྱས་ཡོད་རེད། དེ་ནང་མཁྱེན་ཐུབ་རེད། ད་དེ་འོག་དེ་ད་ལུང་འདོན་རྒྱུ་དེ་ཡོད། ཡེ་ཤེས་དབྱིངས་ཀྱི་རྡོ་རྗེ་ཆོས་ཀུན་འདུ་བ་འཁྲུགས་པ་ཞི། འཇིག་རྟེན་དཔའ་བོའི་གར་བསྒྱུར་བ། རྣམ་པར་སྣང་མཛད་ལ་བཏུད་ནས། མི་འགྱུར་བ་དང་གྲུབ་ཆེན་ལམ། སྤྲོ་བ་སྤྲུལ་པ་ཇི་ལྟ་བ། ལྟ་འདོད་ན་ཆུང་མཛེས་མ་ལ། ལེགས་བཤད་མེ་ལོང་དག་གིས་བརྒྱན། ཡེ་ཤེས་གཉིས་པ་ཡེ་ཤེས་ལྔ་ཡི་ལུས་ཞེས་པ་ལ་ལྔ། ད་འདི་ཡན་ཆད་ཀྱི་ལེའུ་བཞི་པ་ཡན་ཆད་ཀྱི་རྡོ་རྗེ་འཆང་བཏུད་པ་གསུངས་པ་བྱས། ད་འདིའི་འོག་གི་ལེའུ་ལྔ་པོ་དེ་ཡེ་ཤེས་ལྔ་ལ་སྦྱར་བའི་ལེའུ་ལྔ་དེ་ལོགས་ལོགས་བྱས་ཡོད་རེད། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལེའུ་བཞི་པ། མེ་ལོང་ལྟ་བུའི་ཡེ་ཤེས་ལེའུ་བཞི་པ། སོ་སོའི་མེ་ལོང་ལྟ་བུའི་ཡེ་ཤེས་ལེའུ་བཞི་པ། སོ་སོའི་ཡེ་ཤེས་ལེའུ་བཞི་པ། མཉམ་ཉིད་ཡེ་ཤེས་ལེའུ་བཞི་པ། བྱ་བ་གྲུབ་པའི་ཡེ་ཤེས་ལེའུ་བཞི་པ། འོ་དང་པོ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ལེའུ་བཞི་པ་ལ་གཉིས། ཡེ་ཤེས་ནི་ཇི་ལྟར་བསྒོམ་པའི་ཚུལ། གཞུང་གི་དོན། གཞུང་གི་ཚིག་དོན་བཤད་པ་ནི་འཇུག་པའོ། འོ་དང་པོ་ཡེ་ཤེས་ནི་ཇི་ལྟར་བསྒོམ་པའི་ཚུལ་ནི། དེ་ཡང་རིགས་དྲུག་གི་དཀྱིལ་འཁོར་དུ་རིམ་གྱིས་བསྒོམ་པ། དེ་ཡང་རིགས་དྲུག་གི་དཀྱིལ་འཁོར་རིམ་གྱིས་བསྒོམ་པ་ལྟར་སྔར་དུ་བྱས་དབྱིངས་ཀྱི་དཀྱིལ་འཁོར་གྱི་གཙོ་བོ་དང་པོའི་སངས་རྒྱས་རྡོ་རྗེ་སེམས་དཔའི་བསྐྱེད་པ་དེ་གཙོ་བོ་འཕོ་བས་ཏེ། འདིར་རྣམ་སྣང་གཙོ་བོར་བྱས་པའི་དཀྱིལ་འཁོར་སྟོན་པ་ན། དཀྱིལ་འཁོར་སྟོན་པ་ན་མི་བསྐྱོད་པ་རླུང་གི་ལི་ཙིར་ཞུགས། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་རླུང་མཚམས་ཀྱི་ལི་ཙིར་བཀོད། དབུས་ཀྱི་ལྟེ་བར་རྣམ་སྣང་སེར་པོ་ཞལ་གསུམ་ཕྱག་དྲུག་པ། རྩ་ཞལ་སེར་པོ་གཡས་ཞལ་དམར་གཡས་ཞལ་དཀར་པོ་གཡོན་ཞལ་ནག་པོ་གཡས་གསུམ་པ་ན། གཡས་པ་གསུམ་ན་འཁོར་ལོ་རྡོ་རྗེ་འཁོར་ལོ་ཡུ་བ་རྡོ་རྗེ། གཡོན་པ་གསུམ་ན་མདུང་ལྕགས་ཀྱུ་རལ་མདུང་ལྕགས་ཀྱུ་དྲིལ་བུ་འཛིན་པ། རང་དང་འདྲ་བའི་སྤྱན་མའི་ཡུམ་སྤྱན་མའི་རང་དང་འདྲ་བའི་སྤྱན་མས་འཁྱུད་པ་བཅས། ཡབ་ཀྱི་ཐུགས་ཀར་ཡེ་ཤེས་སེམས་དཔའ་ཤེས་རབ་ཡེ་ཤེས་ཤེས་རབ་ཡེ་ཤེས་ཡེ་ཤེས་སེམས་དཔའ་ཤེས་རབ་ཡེ་ཤེས་སེར་པོ་ཞལ་གཅིག་ཕྱག་གཉིས་པ། གཡས་འཁོར་ལོ་དང་གཡོན་རལ་གྲི་བསྣམས་པ། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་ཐུགས་ཀར་འཁོར་ལོའི་རྩིབས་བཅུ་པ། བར་ལྗང་ལྗང་ནག་མུར་ཛ་ཡི་རྣམ་མང་ཞེས་པ་བཀོད། ལྟེ་བར་ཨ་སེར་པོ་ནུབ་ཀྱི་འཁོར་ལོ། ནུབ་ཀྱི་འཁོར། ནུབ་ཀྱི་འཁོར་སྔར་སེར་པོ་ཡིན་པ་ལ་མི་བསྐྱོད་པ་ལྗང་གུར་གྱུར། རྡོ་རྗེ་སེམས་དཔའ་ཡབ་ཡུམ་རིགས་སོ་སོ་ལ་ཐིམ་པར་བསམ། རྡོ་རྗེ་སེམས་དཔའ་ཡབ་ཡུམ་རིགས་སོ་སོ་ལ་ཐིམ་པར་བསམ་པ་ཡིན་ལ། དཀྱིལ་འཁོར་ཁྲོ་བོ་རང་རྐྱ་བར་བསྒོམ་ན་དང་པོ་ནས་བསྲུང་བ་ནི། ཐ་མ་དབང་བསྐུར་བ་ཡན་ཆད་གོང་བཞིན་དུ་བསྒོམས་ལ་འོག་ཏུ་མཆོག་གི་དང་པོ་སྐུ་གསུམ་སྦྱང་། ཞེས་སོགས་འབྱུང་བ་དང་སྦྱར་བར་བྱའོ། གཉིས་པ་གཞུང་གི་ཚིག་དོན་བཤད་པ་དངོས་ལ་འཇུག་ཚུལ་བཤད་པ་དངོས་ལ་འཇུག་པ་ལ་དྲུག་འཇིག་རྟེན་དང་འཇིག་རྟེན་འདས་པའི་དབང་པོ་དག་པ་དང་བཅས་པ་བཤད་པ་དང་། གང་ལ་དབང་བསྐུར་བ་སློབ་མའི་མཚན་ཉིད། གང་གིས་དབང་བསྐུར་བ་སློབ་མའི་མཚན་ཉིད། ཐེག་པ་གསུམ་དང་དབང་བཞི་ཐུན་མོང་དུ་བསྟན་པ། ཐེག་པ་གསུམ་དང་དབང་བཞི་ཐུན་མོང་དུ་བསྟན་པ། འབྲས་བུ་སྐུ་བཞིའི་མཚན་ཉིད། དེ་ཐུགས་རྗེས་བསྒྱུར་བ་ཡན་ལག་དྲུག་བཤད་པའོ། དང་པོ་ནི་འཇིག་རྟེན་དང་འཇིག་རྟེན་འདས་པའི་དབང་གིས་དག་པ་དང་བཅས་པ་བཤད་པ་ལ་གཉིས། འཇིག་རྟེན་དང་འཇིག་རྟེན་འདས་པའི་དབང་གི་རྣམ་གཞག་དང་། དབང་རྣམས་ཀྱི་དག་པ་བཤད་པའོ། དང་པོ་འཇིག་རྟེན་དང་འཇིག་རྟེན་འདས་པའི་དབང་གི་རྣམ་གཞག་ནི། དེ་ཡང་སངས་རྒྱས་རིགས་ལྔའི་ནང་ནས་རྣམ་པར་སྣང་མཛད་ཆེན་པོ་སྟེ། སངས་རྒྱས་རིགས་ལྔའི་ནང་ནས་རྣམ་པར་སྣང་མཛད་ཆེན་པོ་སྟེ། སྐུ་ཡི་རིགས་ཏེ་འོག་མིན་དུ། ཞེས་གསུངས་མ། ཞེ་ལྔའམ་ཞེ་དགུའི་སྒྱུ་འཕྲུལ་དྲ་བའི་ངོ་བོར་གྱུར་པ་སྐུ་གསུང་ཐུགས། སྒྱུ་འཕྲུལ་དྲ་བའི་ངོ་བོར་གྱུར་པ་སྐུ་གསུང་ཐུགས་ཐུབ་པའི་སྐུ་གསུང་ཐུགས་ཐུབ་པའི་ཐུབ་པ་ཆེན་པོ་མི་འགྱུར་བའི་བདག་ཉིད་ཡེ་ཤེས་ལྔ་དང་ལྡན་པའི་ཐུགས་རྗེ་ལྡན་པའོ། དེ་རྒྱུ་གང་ལས་བྱུང་ཞེ་ན། གསང་སྔགས་ཀྱི་ཚུལ་ཆེན་པོ་འཇིག་རྟེན་གྱི་དབང་ཕྱུག་དང་། སྔགས་ཀྱི་ཚུལ་ཆེན་པོ་བདག་ཉིད་ཅན་11 པ། གསང་སྔགས་ཀྱི་ཚུལ་ཆེན་པོ་བདག་ཉིད་ཅན་11 པ། འཇིག་རྟེན་ལས་འདས་པའི་དབང་ལས་བྱུང་བ་ཡིན་ནོ། འོ་ན་བསྐུར་བར་བྱ་བའི་དབང་དེ་ལ་གྲངས་དུ་ཡོད། གོ་རིམ་ཇི་ལྟར་དུ་བསྐུར་བ་ཡིན་ཞེ་ན། བསྐུར་བར་བྱ་བའི་དབང་དེ་ལ་11 ཏུ་ཡོད་དེ། འདི་ཡི་འགྲེལ་པ་དྲི་མེད་འོད་ལས། གསང་སྔགས་ཚུལ་ཆེན་ལས་བྱུང་བ་ནི། དབང་བཅུ་སྟེ་ཆུ་དང་ཅོད་པན་དང་དར་དཔྱངས་དང་། རྡོ་རྗེ་དྲིལ་བུ་དང་བརྟུལ་ཞུགས་དང་མིག་དང་རྒྱན་སྣ་དང་བདུན། སློབ་མའི་དབང་ངོ་ཞེས། སློབ་མའི་དབང་ལ་དབང་མདོར་བསྟན་ལས། ཆུ་དང་ཅོད་པན་དར་དཔྱངས་དང་། རྡོ་རྗེ་དྲིལ་བུ་བརྟུལ་ཞུགས་ཀྱི། མིག་དང་རྒྱན་སྣ་ཡང་དག་ལྡན། དབང་བསྐུར་རྣམ་བདུན་མི་ཡི་བདག་ཞེས་གསུངས་པ་ལྟར་བྱེད་པ་ལྟར་འཇུག་པའི་དབང་བདུན་དང་། ཡང་འགྲེལ་པ་དེ་ནས་རྒྱས་པ་བུམ་པའི་དབང་གི། རྒྱས་པ་བུམ་པའི་དབང་སློབ་དཔོན་གྱིའོ། འོ་གསང་བའི་དབང་ངོ་། བཅུ་པ་ཤེས་རབ་ཡེ་ཤེས་ཏེ་འཇིག་རྟེན་པའི་དབང་ངོ་། གསང་སྔགས་ཚུལ་ཆེན་བདག་ཉིད་ཅན་ནི། འཇིག་རྟེན་ལས་འདས་པའི་དབང་ནི་11 པ་བཞི་པ་ཞེས་བྱའོ། འཇིག་རྟེན་འདས་པའི་དབང་ནི་11 པ་བཞི་པ་ཞེས་བྱའོ་ཞེས་དང་། དེ་བཞིན་དུ་ཕྱག་རྡོར་སྟོད་འགྲེལ་ལས། དེ་བཞིན་དུ་ནང་དེ་བཞིན་དུ་མཁའ་འགྲོ་མ་རྡོ་རྗེ་འཁོར་དུ། མཁའ་འགྲོ་མ་རྡོ་རྗེ་འཁོར་དུ་བཅོམ་ལྡན་འདས་ཀྱིས་དབང་བསྐུར་བ་གསུམ་པ་ལས་བཞི་པ་ཐ་དད་པ། བཅོམ་ལྡན་འདས་ཀྱིས་འཁོར་དུ་བཅོམ་ལྡན་འདས་ཀྱིས་དབང་བསྐུར་བ་གསུམ་ལས་བཞི་པ་ཐ་དད་པ་གསུངས་པ། བུམ་པའི་དབང་ནི་དང་པོ་སྟེ། གཉིས་པ་གསང་བའི་དབང་དུ་འདོད། ཤེས་རབ་ཡེ་ཤེས་གསུངས་པ་སྟེ། དེ་ནས་དེ་ དེ་ནི་ཇི་ལྟར་དེ་བཞིན་མིན་ཞེས་དང་དེ་བཞིན་དུ། སླར་ཡང་དེ་ཉིད་ཀྱི་འབྲས་བུ་བཅུ་སྨོས་པ། ཆུ་ཡི་དབང་ནི། དང་པོ་དལ་འབྱོར་དབང་བསྐུར། གཉིས་པའོ། གསུམ་པ་དར་དཔྱངས་དབང་བསྐུར་ཏེ། བདུད་རྩི་དྲིལ་བུ་བཞི་པའོ། ལྔ་པ་རང་གི་བདག་ཉིད། ལྔ་པ་རང་གི་བདག་པོ་ཉིད། མི་བསྐྱོད་པ་དོན་གྲུབ་པ་སྟེ། སངས་རྒྱས་རྗེས་གནང་བདུན་པར་འདོད་ཅེས་པའི་དབང་ཡིན་ཏེ། གསང་བའི་དབང་ནི་བདུན་དགོས་པ་ཡིན། ཤེས་རབ་དབང་བསྐུར་བཅུ་པའོ། དེ་ཉིད་རྡོ་རྗེ་རབ་སྦྱོར་གྱིས། ཞེས་རྡོ་རྗེ་གུར་གྱི་རྒྱུད་ནས་དྲངས་ཏེ། དེ་ཡི་མཇུག་ཏུ། དེ་ཉིད་རྡོ་རྗེ་རབ་སྦྱོར་གྱིས་ཞེས་པས་གཙོ་བོའི་དབང་11པ། བཅོམ་ལྡན་འདས་ཀྱིས་རབ་ཏུ་གསལ་བའི་གསུང་ལས། མཁས་པ་རྣམས་ཀྱིས་དབང་བཞི་པའམ་11པ་ཐ་དད་པར་རྟོགས་པར་བྱའོ་ཞེས་གསུངས་པ་ལྟར་རོ། མཁས་པ་རྣམས་ཀྱིས་དབང་བཞི་པའམ་11པ་ཐ་དད་པར་རྟོགས་པར་བྱའོ་ཞེས་གསུངས་པ་ལྟར་རོ། བསྐུར་བར་བྱ་བའི་དབང་དེ་ལ་11ཏུ་གྲངས་ངེས་པའང་ཡིན་ཏེ། ཆུ་དབང་སོགས་ཁྱད་པར་དུ་འགྱུར་བའི་དབང་སྟེ། བུམ་དབང་གསང་དབང་ཤེས་རབ་ཡེ་ཤེས་ཀྱི་དབང་སྟེ། འཇིག་རྟེན་པའི་དབང་གོང་མ་གསུམ། འཇིག་རྟེན་ལས་འདས་པའི་གོང་མ། འཇིག་རྟེན་ལས་འདས་པའི་གོང་མའི་ཡང་གོང་མ། དོན་དམ་པའི་དབང་བཞི་པ་དང་11ཏུ། དོན་དམ་པའི་དབང་བཞི་པ་དང་11ཏུ་ངེས་པའི་ཕྱིར་རོ། དེ་ཡི་རྒྱུ་མཚན་ཡང་རྡོ་རྗེ་སློབ་དཔོན་གྱི་དབང་གིས་གདུལ་བར་བྱ་བའི་གང་ཟག་དེ་ལ་རེ་ཞིག་འཇིག་རྟེན་པའི་དངོས་གྲུབ་ཀྱི་ཆེད་དུ་བསྐྱེད་རིམ་ཙམ་བསྒོམ་པར་འདོད་པ་དང་། མཆོག་གི་དངོས་གྲུབ་ཁོ་ནའི་སླད་དུ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་ལ་སློབ་པར་འདོད་པ་གཉིས་ལས། དང་པོའི་དབང་དུ་བྱས། དང་པོའི་དབང་དུ་བྱས་ནས་མ་འདུས་ཟིན་ན་བྱེད་པ་དང་། འཇུག་པའི་དབང་དོན་དང་ཕྱི་མའི་དབང་དུ་བྱས་ནས་དབང་11པ་ཐམས་ཅད་བཞག་པ་ཡིན་ལ། གང་ཟག་རིགས་གཉིས་པོ་དེའི་ལམ་སྒོམ་ཚུལ་དེ་ལྟར་བྱེད་པའི་དབང་གིས། དབང་གི་གྲངས་གོང་དུ་བསྟན་པ་ལྟར་ལས། མང་མི་དགོས་ཤིང་ཉུང་ན། མང་མི་དགོས་ཤིང་ཉུང་ན་མི་ཆོག་པའི་ཕྱིར་རོ། དེ་ལྟར་དབང་གོང་མ་བཞི་དང་གོང་མའི་གོང་མ་བཞི་སྟེ་15ར་བཤད་པ། དེ་ལྟར་དབང་གོང་མ་བཞི་དང་གོང་མའི་གོང་མ་བཞི་སྟེ་15ར་བཤད་པ་ཇི་ལྟར་མི་འགལ་ཞེ་ན་སྐྱོན་མེད་དེ། དེ་ཉིད་ཀྱི་བུམ་དབང། དེ་ཉིད་ཀྱི་བུམ་དབང་གཉིས་བུམ་དབང་དུ་མཚུངས་ཤིང་། གསང་དབང་གཉིས་གསང་དབང་དུ་མཚུངས་ལ། ཤེས་རབ་ཡེ་ཤེས་དེ་ཉིད་དུ་མཚུངས་པ་དང་། ཤེས་རབ་ཡེ་ཤེས་དེ་ཉིད་དུ་མཚུངས་པ་དང་། འཇིག་རྟེན་པའི་དབང་བཞི་པར་བཤད་པ་སྟེ། དབང་གསུམ་པ་ཤེས་རབ་ཡེ་ཤེས་ཉིད་ལ་བཞི་པའི་མིང་གིས་བསྙད་པ་ཙམ་ཡིན་པའི་ཕྱིར་རོ། དབང་11པ་བསྐུར་རིམ་ཡང་ཆུ་དབང་ནས་བཟུང་སྟེ་དབང་བཞི་པའི་བར་དུ་རིམ་ཅན་ཁོ་ནར་བསྐུར་བར་བྱ་བ་ཡིན་ཏེ། བྱིས་པའི་དབང་བདུན་གྱི་གོ་རིམ་ནི། འདི་ཉིད་ལས་བྱིས་པ་སྐྱེས་པ་ལ་མ་གནང་ནས། ཆུ་ཡིས་བཀྲུ་བའི་དབང་བསྐུར་ཞིང་། དེ་ཡི་གཙུག་ཕུད་རབ་གྱུར་པ། ཅོད་པན་ཅན་དུ་ཡོངས་སུ་དག། དེ་ཡི་གཙུག་ཕུད་རབ་གྱུར་པ། ཅོད་པན་ཅན་དུ་རྣ་བ་སྦུབ་པ་སོགས། དར་དཔྱངས་དབང་བསྐུར་བྱ་བར་བཤད། དར་དཔྱངས་དབང་བསྐུར་བྱ་བར་བཤད། བྱིས་པའི་མ་དང་གོས་པ་ནི། དྲིལ་བུ་རྡོ་རྗེའི་དབང་བསྐུར་རོ། ལྔ་པ་ལོངས་སྤྱོད་བརྟུལ་ཞུགས་ཡིན། ལྔ་པ་ལོངས་སྤྱོད་བརྟུལ་ཞུགས་ཡིན། མིག་ནི་མིག་གི་དབང་བསྐུར་རོ། སློབ་པ་ལ་སོགས་རྗེས་གནང་བ། ཕ་དང་སྐད་ནི་རྟག་ཏུ། སློབ་པ་ལ་སོགས་རྗེས་གནང་བ། ཕ་དང་སྐད་ནི་རྟག་ཏུ་སྟེར། དེ་ལྟར་རྣམ་པ་བདུན་གྱིས་ནི། དབང་བསྐུར་བདུན་དུ་རབ་ཏུ་གྲགས། ཞེས་གསུངས་པ་ལྟར་ངེས་ཤིང་། དབང་གོང་མ་བཞི་ཡི་གོ་རིམ་ཡང་། དབང་དོན་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་རིམ་གྱིས་འབྱུང་བ་ཉིད་ཀྱིས་ངེས་པའི་ཕྱིར་རོ། དབང་དེ་རྣམས་ལས། དབང་དེ་རྣམས་ལས་ངེས་དོན་གྱི་དབང་བཞི་པ་དེ་ཉིད་སྦས་རྒྱུད་རྣམས་སུ་སྦས་ནས་འཕགས་ཡུལ་བ་རྣམས་ལ་གསལ་བར་མ་བསྟན་པ་དང་། དང་པོ་སངས་རྒྱས་མཚན་བརྗོད་དང་བཅས་པ། དང་པོའི་སངས་རྒྱས་མཚན་བརྗོད་དང་བཅས་པ་ལས་ཤམྦྷ་ལར་གནས་པའི་སྐྱེ་བོ་རྣམས་ལ་གསལ་བར་བསྟན་པ་དང་། དབང་པོ་11པ། དབང་11པ་ཡང་། དབང་11པ་ཡང་བཏགས་པ་བ་དང་ཆ་མཐུན་པ་དང་མཚན་ཉིད་པ་གསུམ། ཡོད་པ་རྣམས་ཀྱི། ཡོད་པ་རྣམས་དེ་ཉིད་ཀྱི་འགྲེལ་པར་དྲི་མེད་འོད་ལས་གསལ་བར་གསུངས་ཏེ། དེ་ཉིད་ལས་དབང་བཞི་པ་ཐོབ་ལ་སོགས་པའི་དབང་ནི་འཕགས་ཡུལ་ན་གནས་པ་རྣམས་ལ་སྦས་ནས་གསལ་བར་མ་མཛད་དོ། དེ་ཅིའི་ཕྱིར་ན་སྣོད་མེད་པ་ལ། ནོར་ལ་བརྟེན་ན་ཆོས་སྟོན་ན། ནོར་མེད་ན་མི་དགེ་བ་བཅུ་སྤངས་པ་རྣམས་ལ་མི་སྟེར་བའི་ཕྱིར་དབང་གསལ་བར་མ་མཛད་དོ། དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་ནི། འདི་ལྟར་དེ་བཞིན་གཤེགས་པའི་ཡེ་ཤེས་ལས། སངས་རྒྱས་ཀྱི་ཡེ་ཤེས་ཡི་གེ་རྒྱུ་དང་འབྲས་བུ་ཐ་དད་མེད་པར་བྱེད་པའི་བཅོམ་ལྡན་འདས་ཀྱིས་གསུངས། ཐ་དད་མེད་པར་བྱེད་པའི་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་རོ་ཞེས་སྨྲ་བར་འགྱུར་རོ། དེ་ཡི་ཕྱིར་འདིར་རྣམ་པར་དག་པའི་ཕྱག་རྒྱ་ཆེན་པོའི་དངོས་གྲུབ་སྟེར་བར་བྱེད་པ་མཆོག་གི་དང་པོ་སངས་རྒྱས་རབ་ཏུ་གསལ་བར་བྱེད་པ་ལ་མ་ནི་སྤྱི་བོ་སྲིད་མཐའི་བྱང་ཆུབ་སུ་སྐལ་བ་དང་ལྡན་པའི་སེམས་ཅན་རྣམས་ཀྱི་མོས་པ་བྱས་ནས་བཅོམ་ལྡན་འདས་ཀྱིས་བསྟན་པ་དང་ཕྱག་རྣམས་ཀྱི་གླེགས་བམ་དུ་བྲིས་སོ། མཚན་ཡང་དག་པར་བརྗོད་པ་ཚད་མར་བྱས་ཏེ། གང་གིས་སེམས་ཅན་ཐམས་ཅད་ཐེ་ཚོམ། གང་གིས་སེམས་ཅན་ཐམས་ཅད་ཐེ་ཚོམ་མེད་པར་གྱུར་པ་དེ། སྔགས་ཀྱི་ཐེག་པ་ཐམས་ཅད་ངེས་པའི་དོན། སྔགས་ཀྱི་ཐེག་པ། སྔགས་ཀྱི་ཐེག་པ་ལས་མཚན་ཡང་དག་པར་བརྗོད་པ་བཅོམ་ལྡན་འདས་ཀྱིས་ཕྱག་ན་རྡོ་རྗེ་ལ་བསྟན་ཏོ། དེ་ན་དབང་གི་གནས་སྐབས་གསུངས་ཏེ། བཏགས་པ་ཆ་མཐུན་པ་མཚན་ཉིད་པའོ། ལས་དང་པོ་བ་བྱེད་པར་བྱེད་པ་ལ་བཏགས་པ་ཙམ་མོ། ཚོགས་དང་སྦྱོར་བ་ཕུན་སུམ་ཚོགས་པ་ལ་དབང་ཆ་མཐུན་བྱེད་པར་བྱེད་པ་ལ་བཏགས་པ་ཙམ་མོ། ཚོགས་དང་སྦྱོར་བ་ཕུན་སུམ་ཚོགས་པ་ལ་དབང་ཆ་མཐུན་པ་ཙམ་མོ། ས་དང་པོ་ནས་བཅུ་པའི་བར་འཇིག་རྟེན་པའི་དབང་ཡིན་གྱི་མཚན་ཉིད་པའོ། ས་དང་པོ་ནས་བཅུ་པའི་བར་འཇིག་རྟེན་པའི་དབང་ཡིན་ཏེ་མཚན་ཉིད་པའོ། ས་11པ་ནི་འདི་ལས་འདས་པའི་དབང་སྟེ། དེ་ན་དབང་ལ་མཚན་ཉིད་པ་ནི་དབང་བདུན་བསྐུར་བའི་ཆུ་ཡི་མིང་ཅན་གྱིས་བྱིན་གྱིས་བརླབས་པའི་ས་བདུན་པར་ལུང་བསྟན་པ་ལ་དགེ་འདུན་རྒྱུད་དུ་དགེ་ཚུལ་བྱེད་པའི་དབང་བསྐུར་བའི་སངས་རྒྱས་ཀྱི་སྲས་གཞོན་ནུ་ཞེས་ས་བརྒྱད་པ་མི་གཡོ་བར་ལུང་བསྟན་ཏོ། གསང་བའི་དབང་བསྐུར་བའི་དགེ་སློང་དུ་གྱུར་ཏེ་རྒྱལ་ཚབ་གཞོན་ནུ་ཞེས་པ་ས་དགུ་པ་ལེགས་པའི་བློ་གྲོས་སུ་ལུང་བསྟན་པར། ལུང་བསྟན་པའི་གནས་བརྟན་ཞེས་བྱའོ། ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་བས། སློབ་མ་སྡུད་པར་བྱེད་པར་འགྱུར་ཏེ། ས་བཅུ་པ་ཆོས་ཀྱི་སྤྲིན་དུ་ལུང་བསྟན་པའི་ཕྱིར། སངས་རྒྱས་གཉིས་པ་བཞིན་ནོ་ཞེས་གསུངས་ཏེ། ལུང་ཁ་གསལ་བའི་འབྲུ་གཉེར་བ་ནི། མི་དགོས་པ་རྣམས་ལ། སྔར་ཅི་བཤད་ཀྱི་སྐབས་ཀྱི་དོགས་སློང་དང་འབྲེལ་ནས། སྔར་ཅི་བཤད་ཀྱི་སྐབས་ཀྱི་དོན་འབྲེལ་ནས་ཤེས་པར་བྱའོ། མང་དུ་མཆིས་ནའང་འདིར་མ་སྤྲོས་སོ། ཚིགས་སུ་བཅད་པ་འདིའི་དོན། པདྨའི་ཚུལ་རྣམ་པར་སྣང་མཛད་ཀྱི་སྒོ་ནས་སངས་རྒྱས་དེ་བཞིན་གསོལ་བར་མཛད། རྣམ་པར་སྣང་མཛད་འོད་ཟེར་གྱིས་ཐུབ་པ་ཆེན་པོ་མི་ཉམས་བདེ། ཐུགས་རྗེ་ལྡན་པ་སྒོ་གསུམ་གྱི་གསང་སྔགས་ཚུལ་ཆེན་དེ་དོན་ལ་མེད། དེ་ལས་བྱུང་བ་དོན་ཡོད་ན། དེ་ལས་བྱུང་བ་དོན་ཡོད་ན་གསང་སྔགས་ཚུལ་ཆེན་དབང་ཞེས་པ་རིག་པ་བཞི་ཡི་བདག་ཉིད་ཞེས་ཚུལ་དུ་ངེས་པ། དབང་རྣམས་ཀྱི་དམ་ཤེས་ལ་གཉིས། འཇིག་རྟེན་པའི་དབང་བཅུའི་མཚོན་དོན་བཤད་པ་དང་། དབང་བཞི་པའི་མཚོན་དོན་བཤད་པའོ། དང་པོ་འཇིག་རྟེན་པའི་དབང་བཅུའི་མཚོན་དོན་བཤད་པ་ལ་ལྔ། ཕར་ཕྱིན་པ་བཅུ་བཤད་པ་དང་། ས་བཅུ་བཤད་པ། ཤེས་པ་བཅུ་བཤད་པ་དང་། སྟོབས་བཅུ་བཤད་པའོ། སྟོབས་བཅུ་བཤད་པ། ཡི་གེ་བཅུ་བཤད་པའོ། དང་པོ་ཕར་ཕྱིན་བཤད་པ་ནི། རིག་མ་བཅུ་ལ་བརྟེན་ནས་ཕར་ཕྱིན་པ་བཅུ་དག་པའི་དབང་ཐོབ་པ་སྟེ། དབང་བཅུ་ཐོབ་པ་སྟེ། དེ་ཡང་རིག་མ་16་ནི་དུས་འཁོར་རྩ་རྒྱུད་ལས། ཚ་མོ་དང་ནི་སྲིང་མོ་དང་། དེ་བཞིན་སྲིང་མོ་འཆི་བྱེད་མ། སྲིང་མོ་འཆི་བྱེད་མ། དེ་ལྟར་ཆུང་མ་འཆི་བྱེད་མ། མ་མོ་དེ་བཞིན་བུད་མེད་རྣམས། ཕ་སྒོ་སྤུན་གྱི་ཆུང་མ་དང་། དེ་བཞིན་ཚ་མོ་འཆི་བྱེད་མ། རང་གི་མ་དང་ཚ་མོ་དང་། རང་གི་ཆུང་མ་མཆོག་གི། རང་གི་ཆུང་མ་མཆོག་གི་གསུང་། སྒྲོལ་མ་ལ་སོགས་ཆོས་ཀྱི་གང་། རིག་མ་10་པོ་རང་བཞིན་གྱི། དབང་གི་དུས་སུ་རབ་ཏུ་སྦྱིན། ཐར་པ་འདོད་པས་བསྲུང་བར་བྱ། ཞེས་པས་རིག་མ་10་ལ་བརྟེན་ནས་དབང་བསྐུར་བར་གསུངས་པ་ལྟར་རོ། ཆོས་ཀྱི་དབང་གིས་སྦྱིན་པའི་ཕར་ཕྱིན་པ་ལ་གནས་པར་གྱུར་པ་ནས་བཟུང་སྟེ། ཤེས་རབ་ཡེ་ཤེས་ཀྱི་དབང་གིས་ཡེ་ཤེས་ཀྱི་ཕར་ཕྱིན་པ་ལ་གནས་པའི་བར་དབང་བཅུའི་ཕར་ཕྱིན་པ་10་ལ་གནས་པར་འགྱུར་ཞིང་། དེ་ཡི་དོན་གྱི་དབང་བཅུ་ནི་ཕར་ཕྱིན་པ་10་དག་པ་དང་། ཕར་ཕྱིན་པ་10འི་ཚུལ་རྣམ་པར་དག་པའོ། བདུད་རྩི་ཐིགས་པ་རྣམ་པ་གཉིས་ནི་ཆོས་ལ་སོགས་པ་སྔོན་དུ་འགྲོ་བའི་འཇིག་རྟེན་ལས་འདས་པའི་དབང་སྦྱིན་པའི་སྦྱིན་པ་དང་། འཇིག་རྟེན་ལས་འདས་པའི་དབང་སྦྱིན་པའི་སྦྱིན་པ་དང་། ཕྱག་རྒྱ་དང་མཉམ་པར་སྦྱོར་བ། ཕྱག་རྒྱ་དང་མཉམ་པར་སྦྱོར་བའི་ཕྱག་མཚན་འཕོ་བ་མེད་པའི་ཚུལ་ཁྲིམས། ཆོས་ཀྱི་དབྱིངས་རྟོགས་པའི་བཟོད་པ། ཕྱག་ཆེན་པོ་གསལ་བའི་ངོར་བརྩོན་པའི་བརྩོན་འགྲུས། བདེ་སྟོང་གི་ཏིང་འཛིན། མི་གཡོ་བའི་བསམ་གཏན། བླ་མའི་ཞལ་གདམས་ལ་བརྟེན་ནས་སྟོང་གཟུགས་ཕྱག་རྒྱ་ཆེན་མོ་ལས་མི་འགྱུར་བའི་བདེ་མཆོག་བརྙེས་པའི་ཤེས་རབ། མི་འགྱུར་བའི་བདེ་བརྙེས་པའི་ཤེས་རབ། ཕྱག་རྒྱ་ཆེན་མོ་ལ་བརྟེན་ནས་མི་འགྱུར་བའི་བདེ་ཆེན་དྲན་པའི་ཐབས་སུ་སྡོམ་པ་རྒྱ་མཚོ་ལས། ཀུན་ཏུ་བཅོམ་པ་ཀུན་དྲིལ་ལས། ཀུན་ཏུ་བཅོམ་པ་ཀུན་ཏུ་བདེ། ནམ་མཁའི་རྩེ་དང་ནཱ་དའི་རྩེ། ཡང་དག་སྦྱོར་དང་ཡིད། ནཱ་ད་དང་གསལ་བྱེད་མ། ཉིད་ཅིང་སྐྱེས་པ་ལྟར་བྱས་པ། བརྒྱད་ལ་བརྒྱད་བརྒྱད་ཕྱེ་བ་ཡིས་བྱས་པ། 64་འགྱུར་ཞེས་གསུངས་པ་ལྟར་དུ་འགྲུབ་པའི་ཐབས་ལ་མཁས་པའི་ལས་རྒྱ་ལ་བརྟེན་ནས། ལས་རྒྱ་ལ་བརྟེན་པ་ཐབས་བདེ་ཆེན་དང་མི་འབྲལ། ཐབས་བདེ་བ་ཆེན་པོ། ཐབས་བདེ་ཆེན་དང་མི་འབྲལ་བ། སྨོན་ལམ་རྒྱལ་མཚན་གྱེན་དུ་རྒྱུ་བ། རྒྱལ་མཚན་གྱེན་དུ་བཟློག་དཀའ་བ་ཐོབ། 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 ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། ལྷན་ཅིག་སྐྱེས་པའི་མཆོག་ཡེ་ཤེས་དེ་ཕར་ཕྱིན་པ་10་དག་པ་དང་། རླུང་སེམས་བྱང་སེམས། རླུང་སེམས་བྱང་སེམས་ཁྲག་རྐང་། རླུང་སེམས་བྱང་སེམས་ཁྲག་རྐང་རྒྱུས་པ་རུས་པ་ཤ་དབང་པོ་པགས་པ་10་ལ་བདེ་བས་ཁྱབ་པ། ཕར་ཕྱིན་པ་10་ལ་གནས་པའི་དོན་དུ་འཆད་དོ། གཉིས་པ་ས་བཅུ་བཤད་པ་ནི། གཉིས་པ་ས་བཅུ་བཤད་པ་ནི། དབང་བཅུ་ཐོབ་པའི་མགོན་པོ་དེ་ནི་མྱུར་དུ་ས་བཅུ་ལ་ནི་རབ་ཏུ་གནས་པའི་ས་བཅུའི་དབང་ཕྱུག་ཏུ་འགྱུར་བའི་ནུས་པ་ཁྱབ་ཅིང་འཇུག་པའི་ཕྱིར། དབང་བཅུ་ནི་རབ་དགའ་ལ་སོགས་པ་ས་བཅུ་རྣམ་པར་དག་པ་ཡིན་ནོ། པདྨའི་ཚུལ་ནི་མགོན་པོ་བདེ་མཆོག་ཡི། ངོ་བོ་བདེ་ཆེན་ཧེ་རུ་ཀ། ས་བཅུ་གནས་དང་ཉེར་གནས་སོ། དབང་ཕྱུག་མི་འཛག་དགའ་ཡེ་ཤེས། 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 ས་བཅུ་ལ་ནི་གནས་པའོ་ཞེས་ཆེད་དུ་གསུངས་པ། བཤད་པ་བཅུ་བཤད་ནི་ཤེས་རབ་ཡེ་ཤེས་ཀྱི་སྐབས་སུ་རིག་མ་10་གང་ཡང་རུང་བ་ལ་བརྟེན་པའི་རིག་མ་ཤེས་རབ་ཡེ་ཤེས་ཀྱི་སྐབས་སུ་རིག་མ་10་གང་རུང་ལ་བརྟེན་པའི་མི་འཛག་པའི་བདེ་བ་ཅན། མི་འཛག་པའི་ཅན་གྱི་ཡེ་ཤེས་རྣམ་པར་དག་པའི་བདག་ཉིད་ཅན་ཐོབ་པ་ནི་ཤེས་བཅུ་རྣམ་དག་འཆང་བའི་དོན་ནོ། སྒྲོན་མ་རབ་གསལ་ལས་ཤེས་བཅུ་རྣམ་དག་བདག་ཉིད་ཅན་ཞེས་སོགས་སོར་སྡུད་ཀྱི་རྟགས་བཅུར་མཐོང་བ་ལ་བཤད་དོ། བཞི་པ་སྟོབས་བཅུ་བཤད་པ་ནི། སྟོབས་རྣམ་པ་བཅུ་པོ་ཐོབ་པའི་དོན་གྱིས་སེམས་ཅན་གྱི་དོན་བྱེད་པ་ནི་ཐུབ་པའི་དབང་པོ་སྟོབས་བཅུ་མངའ་བ། ཐུབ་པའི་དབང་པོ་སྟོབས་བཅུ་མངའ་བ། ཐུབ་པའི་དབང་པོ་སྟོབས་བཅུ་མངའ་བ་ཡིན། སྟོབས་བཅུ་མངའ་བའི་ཁྱབ་བདག་ཡིན་པས་དབང་བཅུ་སྟོབས་བཅུ་པོ་དེ་ཐོབ་ནུས་པའི་ནུས་པ་ཁྱད་པར་ཅན་འབྱུང་བའི་དོན་གྱིས་སྟོབས་བཅུ་རྣམ་པར་དག་པའོ། སྟོབས་བཅུ་ནི་དྲི་མ་མེད་པའི་བསམ་པའི་སྟོབས། ལྟ་བའི་སྟོབས། སྦྱོར་བའི་སྟོབས། ཤེས་རབ་ཀྱི་སྟོབས། སྨོན་ལམ་གྱི་སྟོབས། ཐེག་ཆེན་ཐེག་པའི་སྟོབས། སྤྱོད་ལམ་གྱི་སྟོབས། རྣམ་པར་གྲོལ་བའི་སྟོབས། བྱང་ཆུབ་པའི་སྟོབས། ཆོས་འཁོར་བསྐོར་བའི་སྟོབས་རྣམས་ལ་བཤད་དོ། དེ་འདྲ་བའི་སྟོབས་བཅུ་ནི་སེམས་ཅན་ཀུན་གྱི་དོན་ནི་མ་ལུས་པར་བྱེད་པར་འགྱུར་བ་ཡིན་ནོ། སློབ་དཔོན་ཚོས་རྣམ་པ་བཅུ་པོ་དོན་དུ་ཞེས། རྣམ་པ་བཅུ། རྣམ་པ་དོན་དུ་ཞེས། རྣམ་པ་བཅུ་གང་དག་ལ་ཤར་ལ་སོགས་པ་སྤྱན་ལྔ་ཡིན། ཞེས་པ་རྣམ་འགྱུར་གང་དག་ལ་ཤ་ལ་སོགས་པ་སྤྱན་ལྔ་ཡི་ཡུལ་དང་ཡུལ་ཅན་མཐོང་བའོ། མཐོང་བ་རྟོག་དཔྱོད་བྱེད་པ་ནི་རྗེས་དོར་མེད་པར་ཁྱབ་སོགས། རྗེས་དོར་མེད་ཁྱབ་སོགས་དང་ནི། རྗེས་དོར་མེད་ཁྱབ་སོགས་དང་ནི། བློ་དང་རོས་གཙང་ནོར་ལྷ་ཅན། ཁྱབ་པའི་བདག་ཉིད་དེ་དང་ངོ་། ཀུན་བྱེད་ཉིད་སྤྲོས་བཅས་དོན་ལ་ལྟོས་ནས། སྒོ་ཅན་མི་འདོད་ཅེས་བཤད་པ་མཛད་དོ། ཅེས་བཤད་པ་མཛད་དོ། ལྔ་པ། ཅེས་བཤད་པ་མཛད་དོ། ལྔ་པ་ཡེ་ཤེས། ལྔ་པ་ཡི་གེ་བཅུ་ཕྱོགས་ལ་གཉིས། སྤྱི་དང་ཡན་ལག་གི་དོན་ནོ། དང་པོ་སྤྱི་ཡི་དོན་ལ་གཉིས། རྣམ་པ་བཅུ། དབང་ལྡན་གྱི་སྔགས་སྒྲུབ་ཚུལ་བཤད་པ། སྒྲུབ་པའི་སྔགས་ཀྱི་དོན། རྣམ་བཅུ་དབང་ལྡན་གྱི་སྔགས་སྒྲུབ་ཚུལ་བཤད་པ། སྒྲུབ་པའི་སྔགས་ཀྱི་དོན། སྒྲུབ་པའི་སྔགས་ཀྱི་མཚོན་དོན་བཤད་པའོ། དང་པོ་ནི། རྣམ་བཅུ་དབང་ལྡན་གྱི་སྔགས་སྒྲུབ། དང་པོ་སྔགས་ཀྱི་སྔགས་སྒྲུབ་ཚུལ་བཤད་པ་ནི། དེ་ཡང་ཐིག་ལེ་སོགས་བཅུ་པོ་དེ་ཉིད་རྣམ་བཅུ་དབང་ལྡན་གྱི་སྔགས་སྐྱེ་བའི་གནས་སུ་གྱུར་པ་དང་། དེ་དག་ལས་རྣམ་བཅུ་དབང་ལྡན་སྒྲུབ་པའི་ཚུལ་ནི། ཐོག་མར་ཐིག་ལེ་དང་རྣམ་བཅད་ལ་སོགས་པའི་སྔགས་ཀྱི་ཡི་གེ་འདི་རྣམས་ལ་མས་རིམ་ནས། ཨ་ཛ་མ་ལི་ཨུ་རི་ཨི་ཨ་ཞེས་པའི་ཚུལ་གྱིས་བྲིས་ལ། དེ་ནས་ཨ་ཙ་དང་བྲལ་བའི་ཡི་གེ་ཕྱི་རོལ་གྱི་ཡི་གེ་དྲང་ངོ་ཞེས་སྒྲ་མདོ་ལས་འབྱུང་བའི་ཨ་དང་ཙ་ཐོག་མར་ཡོད་པའི་བར་གྱི་ཡི་གེ་ཨི་ཨོ་རི་ལི་ཨེ་ཨེ་ཨོ་ཨོ་རྣམས་དང་བྲལ་བའི་གསལ་བྱེད་ཀྱི་ཡི་གེ་སྔ་མ་རྣམས་ནི་ཡི་གེ་ཕྱི་མའི་སྟེང་དུ་བརྩེགས་དགོས་པས། འདི་ཡང་གསལ་བྱེད་སྔ་མ་གསལ་བྱེད་ཕྱི་མའི་སྟེང་དུ་འགྲོའོ་ཞེས་འགྲེལ་ཆེན་ལས་འབྱུང་བ་ལྟར། ཆ་མ་ཡི་སྟེང་དུ་བརྩེགས་ལ། དེ་ནས་ཨ་ལ་སོགས་པ་རྣམས་སྒྲ་མདོ་ལས། ཨི་ཀ་ནི་ཨ་ཙ་ལ་ཡ་ནའོ། ཨ་ཙ་ལ་ཡ་ནའོ་ཞེས་འབྱུང་བས་ཡ་ནར་བསྒྱུར་ཏེ། ཨ་ཙའི་ཡི་གེ་དང་ཨི་ཀའི་ཡི་གེ་བཞི། ཡི་གེ་གཞི་མཐུན་ཡིན་པས། ཨ་ཙའི་ཡི་གེ་དང་ཨི་ཀའི་ཡི་གེ་གཞི་མཐུན་ཡིན་པས། ལི་ཨོ་ཐུང་བ་ནི་ཨི་ཀའི་ཡི་གེ་རང་གི་ཕ་རོལ་ཏུ་རང་དང་རིགས་མི་མཐུན་པས། ཨ་ཙའི་ཡི་གེ་ཐུང་བ་ཡིན་པའི་ཕྱིར། ལི་ཡིག་ནི་ཡ་ནའི་ཡི་གེར་འགྱུར་བ་སྟེ། གང་དུ་འགྱུར་ན་ལ་ཡིག་ཏུ་འགྱུར་རོ། དེ་ནས་ཨོ་རི་ཨི་རྣམས་ཀྱང་སྔར་བཤད་པོ་ཨུ་བ་དང་རིར་དང་ཨི་ཡ་སྟེ། ཨི་ཡ་ཨི་ཡ་ཡིག་ཏུ་འགྱུར། ཨི་ཡ། རི་ར་དང་ཨི་ཡ་ཡིག་ཏུ་འགྱུར། ཨུ་བ་དང་རི་ར་དང་ཨུ་ཨི་ཨུ་ཡ་ཡིག་ཏུ་འགྱུར་ཏེ། ལ་ཝ་ར་ཡ་ཞེས་པར་བྲིས་ནས་གསལ་བྱེད་སྔ་མ་ཕྱི་མའི་སྟེང་དུ་འགྲོ་བར་བཤད་པ་འདི་ཉིད་སྦྱར་ཏེ། ལ་ལ་སོགས་པ་སྔ་མ་སྔ་མ། ལ་ལ་སོགས་པ་སྔ་མ་སྔ་མ། ཝ་ལ་སོགས་པ་ཕྱི་མ་ཕྱི་མའི་སྟེང་དུ་བརྩེགས་ཏེ་སྒྲ་རྟག་པ། སྒྲ་རྟག་པ་དབྱངས་མེད་པ་དབྱངས་དང་སྦྱར་རོ་ཞེས་འདོན་པ་ལྟར་མཐའ་ཡི་ཨ་ཡིག་དེ་ཡ་ལ་བཅུག་ནས་གསུམ་ལྡན་དུ་བྱས་པ་ལས་བརྩེགས་པའི་ཡི་གེ་ཐམས་ཅད། བརྩེགས་པའི་ཡི་གེ་ཐམས་ཅད་གསུམ་ལྡན་དུ་གྱུར་ལ། དེའི་ཕྱིར་དུས་འཁོར་འགྲེལ་ཆེན་ལས། ཨ་ཡིག་གིས་ཡང་དག་པར་སྦྱར་རོ་ཞེས་གསུངས་སོ། དེས་ན་རྣམ་བཅད་སྟེང་དུ་ཟླ་ཚེས་སུ། རྣམ་བཅད་སྟེང་དུ་ཟླ་ཚེས་སུ་བྱས། ཨ་ནུ་དཱ་ར་ཞེས་པའི་མདོ་ལས། སྟེང་དུ་ཐིག་ལེ་ཟླུམ་པོར་བྱ་ཞིང་། དེ་ཡི་སྟེང་དུ་ལྷན་ཅིག་སྐྱེས་པའི་མི་འགྱུར་བའི་ཡེ་ཤེས་མཚོན་བྱེད། ལྷན་ཅིག་སྐྱེས་པའི་ཡེ་ཤེས་མཚོན་བྱེད་ནཱ་དར་བྲིས་ཏེ་དེར་བྱས་པ་ལས་ཨ་ཛ་མ་ལ་ཝ་ར་ཡམ་ཞེས་པ་གྲུབ་བོ། གཉིས་པ། ཨ་ཛ་མ་ལ་ཝ་ར་ཡམ་ཞེས་པའི་དོན་གྲུབ་བོ། ད་དུས་ཚོད་ཀྱི་ཆ་ནས་ཕལ་ཆེར་ད་བཞག་དགོས་ཡིན་མིན་འདྲ། ཆོས་ཐམས་ཅད་ཡིན། མདོར་ན་གང་ཞུ་བ་འདི་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་ཡང་ནི་བཀའ་དྲིན་སྐྱོང་བར་ཞུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་དག་ཀུན་གྱི།